བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། མཁྱེན་བརྩེ་མངའ་བདག་སྟོན་པ་རྫོགས་སངས་རྒྱས། ཀུན་འདུས་མི་མངོན་དཔལ་ལྡན་བླ་མར་ཤར། ཐུགས་རྗེ་རང་གཞན་ཐར་པའི་ལམ་སྟོན་པ། ཡོངས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། སློབ་དང་སློབ་མའི་མི་མཇེད་དབང་པོ་དང་། འབྱོར་ཅན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། དེ་དག་ཁྱེད་ཀྱིས་དམ་པའི་ཆོས་ཉན་པར་ཡང་འདིར་གཤེགས་ཤིག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འོ་ད་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ། འོ་ད་དེ་ཉིད་ཞུ་བར་བྱེད་པ་ཡིན་པར་ཐལ། དེ་ལ་དེ་ནས་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས་ད་བར་དུ་དགེ་བ་གཞུང་དོན་བཤད་པ། ད་གཞུང་དོན་དེ་ལ་ཡང་དེ་ནས་ད་དགོས་དོན་དང་བསྡུས་དོན་གཉིས་པོ་དེ་གོང་དུ་ཞུས་ཟིན་པ་ཡིན་པར་ཐལ། གསུམ་པ་ཚིག་དོན་ཡན་ལག་རྒྱས་པར་བཤད་པའི་སྐབས་དེ་རེད་བ། ད་ཚིག་དོན་ཡན་ལག་རྒྱས་པར་བཤད་ཡོང་དུས་ཙང་ནས། དེ་ནི་ཁ་སང་གོང་དུ་བསྡུས་དོན་ལུས་རྣམ་གཞག་གི་སྐབས་ནང་བཞིན་བྱས་ནས། དེ་ནི་རྩ་བའི་གི་ད་ལེའུ་རྣམ་པ་ལྔ་ཡོང་གི་ཡོད་རེད། གང་ཡིན་ཟེར་ན་མཚན་ཉིད་ཀུན་ལས་བཏུས་པའི་ལེའུ། བདེན་པ་ཀུན་ལས་བཏུས་པའི་ལེའུ། ཆོས་ཀུན་ལས་བཏུས་པའི་ལེའུ། ཐོབ་པ་ཀུན་ལས་བཏུས་པའི་ལེའུ། འབེལ་གཏམ་ཀུན་ལས་བཏུས་པའི་ལེའུ་ཟེར་ན་ད་ལེའུ་ལྔ་ཡོད་པ་རེད། ད་དེའི་ནང་ནས་དེ་དང་པོ་མཚན་ཉིད་ཀུན་ལས་བཏུས་པའི་ལེའུ་དེ་རེད། ད་མཚན་ཉིད་ཀུན་ལས་བཏུས་པའི་ལེའུ་དེ་ལ་བརྗོད་བྱ་དེ་ནི་12་ཙམ་ཅིག་ཡོད་པ་རེད་བ། ད་དེའི་ནང་ནས་ཁ་སང་དུས་དང་ཅི་ཕྱིར། དེ་ཡིན་དུས་དབྱེ་བ་ག་ཚད་ཡོད་རེད་ཟེར་ཡ་དང་། ཕུང་ཁམས་སྐྱེ་མཆེད་གསུམ་ད་དབྱེ་གཞི་བྱས། དེ་ལ་དབྱེ་བ་ག་ཚད་ཡོད་རེད་ཟེར་ཡ་དེ་དང་། དེ་ནས་དེ་ལྟར་གྲངས་ངེས་པའི་གི་རྒྱུ་མཚན་ག་རེ་རེད་ཟེར་ཡ་ད་དེ་འདྲས་བྱས་ནས་དུས་ཟེར་ཡ་དེ་ད་ཆ་ཚང་འགྲོ་ཟིན་པ། ད་ང་ཚོ་ཅི་ཕྱིར་ཞེས་པའི་སྐབས་དེ་རེད་བ། འོ་དེ་འདྲ་ཞིག་ད་དེ་ཡིན་དུས་ཙང་ནས་སྤྱིར་བཏང་ག་རེ་ཟེར་ན། ཕུང་པོ་ཁམས་དང་སྐྱེ་མཆེད་ཟེར་ཡ་ད་དེ་གསུམ་གྱི་ཐོག་ནས་དེ་ནས་སངས་རྒྱས་ཀྱི་ད་ཐུན་མོང་གི་མདོ་དང་། འོ་ད་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་མདོ་ལ་སོགས་པའི་ནང་དུ་དེ་ནས་ཅིག་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་དེ་འདྲ་ཅིག་གསུངས་བཞག་པ་རེད་བ། ད་དེ་འདྲ་བོ་གསུང་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ཡོང་དུས་ཙང་ནས་དེ་ནི་བདག་མེད་གཏན་ལ་དབབ་པར་བྱ་བའི་ཆེད་དུ་དེ་ནི་གསུངས་བཞག་པ་རེད་གསུངས་པ་རེད། ད་དེ་ཡིན་དུས་ཙང་ནས། དཔེར་ན་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་བསྟན་བཞག་དུས་དེ་ནི་བདག་མེད་ག་འདྲས་བྱས་ནས་གཏན་ལ་ཕབ་ཡོང་གི་རེད་ཟེར་ཡོང་བའི་ཚེ་ན། སྤྱིར་བཏང་ང་རང་ཚོ་དེ་ནས་དེ་དང་དེ་ད་བདག་ཏུ་འཛིན་པའི་བློ་དེ་ལ། རིལ་པོ་བདག་ཏུ་འཛིན་པའི་གི་བློ་དེ་འདྲས་དང་། དེ་བཞིན་དུ་དེ་ནས་ལོངས་སྤྱོད་པ་པོ་བདག་ཏུ་འཛིན་པའི་གི་བློ་དེ་འདྲས་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་རྒྱུ་ཡི་ངོ་བོ་ཉིད་དུ་གྲུབ་པའི་གི་བདག་དེ་འདྲས་ད་ཡོད་པར་འཛིན་པ། འོ་དེ་འདྲའི་གཙོ་བོ་གསུམ་ཡོད་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ང་ཚོ་ནམ་རྒྱུན་བདག་ཟེར་ནས་འཛིན་ཡོང་དུས་ཙང་ནས་ཅིག་གཅིག་ལ་སྤྱི་ལ་ཁྱབ་བསྡད་མཁན་གྱི་དེ་ནི་བདག་གཅིག་ཡོད་པ་འདྲ་བོ་ཅིག་འཛིན་གྱི་རེད་བ། ད་ང་རང་ཚོ་བློ་ངོ་ལ་ཚུར་གཅིག་གི་ངོ་བོ་ལ་གྲུབ་བསྡད་པ་འདྲ་བོ་ཅིག་འཛིན་གྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་འདྲའི་གི་གཅིག་འཛིན་གྱི་བློ། བདག་གཅིག་ཏུ་འཛིན་པའི་གི་བློ་དེ་ཕར་ལྡོག་པར་བྱེད་པ་ལ་དེ་ནི་ཕུང་པོ་ལྔ་ཡི་རྣམ་གཞག་དེ་བསྟན་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་གདགས་གཞི་དེ་ནས་ཕུང་པོ་ལྔ་དེ་འདྲ་ཅིག་ཡོད་སོང་བ་ཡིན་དུས་ཙང་ནས། དེ་ནི་བདག་ཟེར་ཡ་དེ་ཡང་གཅིག་གི་ངོ་བོ་ལ་བདེན་པར་གྲུབ་པའི་གི་བློ། འོ་ད་དེ་ལྡོག་ཐུབ་ཀྱི་རེད་གསུངས་པ་དེ་འདྲ་ཡིན་དུས་ཙང་ནས་རིལ་པོ་གཅིག་འཛིན་གྱི་དེ་ནི་བློ་ལྡོག་པར་བྱེད་པའི་ཆེད་དུ་ཕུང་པོ་ལྔ་བསྟན་པ་ལྟ་བུ་དེ་འདྲ་རེད། དེ་ནང་བཞིན་དུ་ཡང་དེ་ནས་གཟུགས་དང་སྒྲ་དང་དྲི་ལ་སོགས་པ་དང་བདེ་བ་དང་སྡུག་བསྔལ་ལ་སོགས་པ་ལ་ལོངས་སྤྱོད་པ་པོ་ཉིད་དུ་གྱུར་པའི་དེ་ནི་བདག་ཅིག་ཡོད་རེད་བསམ་པ་ད་དེ་འདྲ་ཅིག་བདག་ལོངས་སྤྱོད་པ་པོ་ཟེར་ཡ་ཅིག་རེད་བ། འོ་དེ་ཡིན་དུས་བདེ་བ་མྱོང་བ་པོ་སྡུག་བསྔལ་མྱོང་བ་པོ་ཟེར་ཡ་དེ་འདྲའི་གི་བདག་ཅིག་ཡོད་པར་འཛིན་པའི་གི་བློ་ཅིག་ཡོད་ཡོང་དུས་ཙང་ནས་དེའི་བློ་དེ་ལྡོག་པར་བྱ་བའི་ཆེད་དུ་དེ་ནི་སྐྱེ་མཆེད་12་དེ་གསུངས་བཞག་པ་ཡིན་པ་རེད་གསུངས་པ་རེད། དཔེར་ན་སྐྱེ་མཆེད་12་ཟེར་དུས་ཙང་ནས་ཡུལ་ལ་དེ་ནས་ཕར་ལོངས་སྤྱོད་པ་པོ་དེ་ནི་དབང་པོ་དྲུག་དེ་ནང་བཞིན་དུ་ལོངས་སུ་སྤྱོད་བྱེད་ཀྱི་ཡུལ་དྲུག་འོ་ད་དེ་འདྲའི་གི་བདག་ཉིད་ཅན་དུ་ཕར་དབྱེ་སོང་བ་ཡིན་དུས་ཙང་ནས། དེ་ནི་ཡང་ཅིག་ལོངས་སྤྱོད་པ་པོ་གི་བདག་ཟེར་ཡ་ཅིག་གྲུབ་པའི་གི་བློ་དེ་དེ་ནི་ལྡོག་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ལོངས་སྤྱོད་པ་པོ་བདག་ཏུ་ཞེན་པའི་གི་བློ་ལྡོག་པར་བྱ་བའི་ཆེད་དུ་སྐྱེ་མཆེད་ཀྱི་རྣམ་གཞག་དེ་འདྲ་གསུངས་བཞག་པ་ལྟ་བུ། འོ་དེ་ནང་བཞིན་དུ་དེ་ནི་ཡང་རྒྱུ་ཡི་ངོ་བོ་ཉིད་དུ་གྱུར་པ། ད་ཅིག་ཡང་ཕྱི་ནང་སྣོད་བཅུད་ཀྱི་དངོས་པོ་ཐམས་ཅད་ཕར་བཟོ་མཁན་ཟེར་ན་ཡང་འདྲ། དངོས་པོ་ཐམས་ཅད་སྐྲུན་མཁན་ཟེར་ན་ཡང་འདྲ། དེ་འདྲའི་གི་བདག་ཅིག་ཡོད་ཀྱི་རེད་བསམ་པའི་གི་བློ་དེ་འདྲ་ཡང་སྐྱེ་ཡོང་བ་ཡིན་དུས་དེ་ལྡོག་པར་བྱ་བའི་ཆེད་དུ་དེ་ནི་ཁམས་18་ཀྱི་དེ་ནི་རྣམ་པའི་གི་རབ་དབྱེ་ད་དེ་ཚོ་དེ་ནི་གསུངས་བཞག་པ་ཡིན་པ་རེད་གསུངས་པ་རེད། འོ་ད་དེ་ཡིན་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་གསུམ་ཟེར་ནས་གསུང་དགོས་ཡ་གི་རྒྱུ་མཚན་དེ་འདྲ་ཡིན་བསྡད་ཀྱི་ཡོད་རེད། དེ་གཅིག་རེད། དེ་ནས་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་ད་འདི་ཚོ་གི་སྐབས་ལ། སྤྱིར་བཏང་དཔེར་ན་འདུས་བྱས་ཀྱི་ཆོས་ཡོད་དོ་ཅོག་ཐམས་ཅད་དེ་ཕུང་པོ་ལྔ་གི་འདུ་འགྲོ་གི་ཡོད་རེད། ཕུང་པོ་ལྔ་ནང་ལ་འདུ་འགྲོ་གི་རེད། དེ་ནས་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ཡོད་དོ་ཅོག་ཐམས་ཅད་དེ། ད་སྐྱེ་མཆེད་དང་ཁམས་གཉིས་ཀྱི་ནང་ན་འདུ་ཡོང་གི་ཡོད་རེད། དེ་ནང་ནས་ལྷག་པར་དུ་ཁམས་ཀྱི་ནང་ལ་འདས་པ་དང་ད་ལྟ་བའི་གི་བསྡུས་པའི་ཆོས་འདུ་ཡོང་གི་ཡོད་རེད། སྐྱེ་མཆེད་ཀྱི་ནང་ལ་མ་འོངས་པ་གི་བསྡུས་པའི་ཆོས་དེ་འདྲ་འདུ་ཡོང་གི་རེད་གསུང་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས། དེ་ནས་དུས་གསུམ་གྱིས་བསྡུས་པའི་ཆོས་དང་དེ་ནས་ཅིག་དུས་ཀྱིས་མ་བསྡུས་པའི་གི་འདུས་མ་བྱས་ལ་སོགས་པ་ཡོངས་སུ་རྫོགས་པ་བསྡུ་བར་བྱེད་པ་ལ་ད་སྐྱེ་མཆེད་དང་ཁམས་ཟེར་གྱི་ཡོད་རེད་བ། ད་དེ་འདྲ་བྱེད་དུས་ཙང་ནས་གང་ལྟར་ཕུང་པོ་ཁམས་དང་སྐྱེ་མཆེད་གསུམ་གྱི་ནང་ལ་ཤེས་བྱའི་གི་ཆོས་ཡོངས་སུ་རྫོགས་པ་ཅིག་འདུས་སོང་བ་རེད། ད་དེ་འདྲའི་གི་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་དེ་འདྲའི་གི་ཐོག་ནས་མར་ཞིབ་ཕྲ་བྱས་ནས་ངེས་པར་བྱས་ཡོང་དུས་ཙང་ནས་ད་ནམ་རྒྱུན་དེ་ནས་བདེན་པ་གཉིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་འདྲའི་ཡོང་གི་ཡོད་རེད། མཚན་ཉིད་གསུམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་འདྲའི་ཡོང་གི་ཡོད་རེད། དེ་ནས་ཡང་ཅིག་ཤེས་བྱ་གཞི་ལྔ་གི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དཔེར་ན། དེ་ནས་ཤེས་བྱ་གཞི་ལྔ་ཟེར་ཡོང་དུས་ཙང་ནས། གཟུགས་ཀྱི་སྡེ་ཚན་གཅིག་རེད་བ། དེ་ནས་གཙོ་སེམས་ཀྱི་སྡེ་ཚན་གཅིག་སེམས་བྱུང་གི་སྡེ་ཚན་གཅིག་དེ་ནས་ལྡན་མིན་འདུ་བྱེད་ཀྱི་སྡེ་ཚན་གཅིག་འདུས་མ་བྱས་ཀྱི་སྡེ་ཚན་གཅིག་ད་དེ་འདྲའི་གི་སྡེ་ཚན་ལྔ་གི་ནང་ལ་དེ་ནས་ཤེས་བྱའི་གི་ཆོས་ཐམས་ཅད་དེ་ནས་ཚུད་ཡོང་གི་ཡོད་རེད། ད་དེ་ཚུད་ཡོང་དུས་ཙང་ནས་དེ་འདྲ་བོ་དེ་ནས་སྡེ་ཚན་རྣམ་པ་ལྔ་པོ་དེའི་ཐོག་ལ། དེ་ནས་ཅིག་གྲུབ་མཐའ་རང་རང་སོ་སོ་གི་རྣམ་གཞག་ཅིག་བྱས་ཡོང་དུས་ཙང་ནས་ཡང་ནང་པའི་གི་གྲུབ་མཐའ་སྨྲ་བ་དེ་ཚོ་གི་ཅིག་ཐུགས་བསམ་བཞེས་སྟངས་དེ་མ་འདྲ་བ་མ་འདྲ་བ་ཡོང་ཡོང་གི་ཡོད་རེད་བ། དཔེར་ན་བྱེ་བྲག་སྨྲ་བ་འདྲ་བོ་བྱས་ན་ཤེས་བྱ་གཞི་ལྔ་ཡོངས་སུ་རྫོགས་པ་དེ་རྫས་སུ་གྲུབ་པ། འོ་ད་དེ་འདྲ་ཅིག་ཞལ་བཞེས་གནང་ཡོང་གི་ཡོད་རེད་ཤག་དེ་བྱེད་དུས་ཙང་ནས་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་ལབ་པའི་རྒྱུ་མཚན་འདྲ་བོ་དེ་ཡང་ཤེས་བྱའི་གི་གཞི་ལྔ་པོ་དེ། སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི། འདུས་མ་བྱས་རྟག་པའི་གཞི་ཟེར་ཡ་དེ་འདྲའི་གི་གཞི་ལྔ་པོ་ཡོངས་སུ་རྫོགས་པ་དེ། དེ་ནས་ད་ཅིག་རང་གི་ངོ་བོ་རྫས་གྲུབ་ཡིན་པ་ཁས་ལེན་མཁན་དེ་འདྲ་ཅིག་ལ། དེ་ནས་ད་ལྟ་འདི་ད་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་གྱི་ཡོད་རེད་བ། འོ་དེ་ཡིན་དུས་བྱེ་བྲག་སྨྲ་བའི་གི་གྲུབ་མཐའི་གི་སྐབས་ལ་ཤེས་བྱ་གཞི་ལྔ་ཆར་དེ་ད་རྫས་གྲུབ་ཡིན་པ་དེ་འདྲ་ཅིག་གསུངས་པ་རེད། དེའི་ནང་ནས་ཡང་དེ་ནས་དཔེར་ན་སྣང་བ་གཟུགས་ཀྱི་གཞི་ཟེར་ཡོང་དུས་དེ་ནས་གཟུགས་དེ་ལ་ད་རྡུལ་ཕྲན་གྱི་ངོ་བོ་ཉིད་དུ་གྱུར་བསྡད་པ་གཅིག་དང་རགས་པའི་ངོ་བོ་གྱུར་སྣང་བསྡད་པ་དེ་འདྲའི་ཁག་གཉིས་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ནམ་རྒྱུན་ང་ཚོ་དེ་ནས་ཅིག་མཁས་པ་སྤྱི་བཏང་གི་གསུང་སྟངས་འདྲ་བོ་བྱས་དུས་བྱེ་བྲག་སྨྲ་བའི་ལུགས་ལ་རགས་པ་དང་རྒྱུན་གཉིས་པོ་དེ་བདེན་པར་མ་གྲུབ་པ་ཁས་ལེན་གྱི་རེད་ཟེར་དེ་འདྲ་ཡང་གསུང་མཁན་འདུག་བ། ད་ཡིན་ན་ད་ལྟ་མངོན་པ་ཀུན་བཏུས་ཀྱི་འགྲེལ་བ། དེ་ནས་ས་བཟང་དང་དེ་ནས་དཔང་ལོ་དེ་ཚོ་གི་དཔང་ལོ་ཙཱ་བ་དེ་ཚོ་གི་གསུངས་པ་ཡིན་ན། དེ་ནས་བྱེ་བྲག་སྨྲ་བའི་ལུགས་ལ། ཤེས་བྱ་གཞི་ལྔ་ཆར་དེ་རྫས་གྲུབ་ཡིན་པ་ཁས་ལེན་ཟེར་དུས་ཙང་ནས་རགས་པ་ཡང་རྫས་གྲུབ་ཡིན་པ་ཁས་ལེན་གྱི་རེད་གསུངས་འདུག་བ། ད་དེ་ཡིན་དུས་དེའི་ཐུགས་བསམ་བཞེས་སྟངས་ཏོག་ཙམ་མ་འདྲ་བ་ཆགས་ཡོང་དུས་ཙང་ནས་དེ་ནི་རགས་པ་རྫས་གྲུབ་ཁས་ལེན་གྱི་རེད་ཟེར་ཡ་ཅིག་དང་རགས་པ་བདེན་མེད་ཁས་ལེན་གྱི་རེད་ཟེར་ཡ་དེ་འདྲ་ཁག་གཉིས་ཡོང་གི་ཡོད་ས་རེད། དཔེར་ན་ད་ལྟ་འདི་དཔང་ལོ་དེ་ཚོ་གིས་གསུངས་པ་ཡིན་ན་རགས་པ་ཟེར་ཡ་དེ་ཡང་དེ་ནས་རྡུལ་ཕྲན་ཆ་མེད་དེ་ནས་སོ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 ་ལ་གནས་བསྡད་པའི་སྐབས་ལ་རྡུལ་ཕྲན་ཟེར་གྱི་ཡོད་རེད། དེ་ནས་དེ་འདྲའི་གི་རྡུལ་ཕྲན་ཆ་མེད་སོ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 ་གནས་བསྡད་པ་དེ་ཚོ་དེ། དེ་ནས་སེམས་ཅན་གྱི་ལས་དབང་གི་སྟོབས་ཀྱིས་སྡུད་པར་བྱེད་པའི་གི་རླུང་གཅིག་གིས་ཚུར་བསྡུ་ནས་དེ་ནས་རྡུལ་ཕྲན་ཚང་མ་དེ་ཚུར་ཕྱོགས་གཅིག་ལ་དེ་ནས་གནས་ཡོང་དུས་ཙང་ནས་དེ་ནས་རགས་པའི་དངོས་པོར་ཤེས་དགོས་རེད། དེ་ཡིན་དུས་ཙང་ནས་ཕྱོགས་གཅིག་ཏུ་གནས་པའི་གི་རྡུལ་ཕྲན་དེ་ཚོ་རྫས་གྲུབ་ཡིན་གསུངས་དུས་ཙང་ནས་དེ་ནས་རགས་པར་སྣང་བ་དེ་ཚོ་ཡང་རྫས་སུ་གྲུབ་པ་ཡིན་དགོས་རེད་ཟེར་དེ་འདྲ་ཡང་གསུངས་འདུག་བ། ད་གཞན་དག་གིས་ཡང་ཅིག་དེ་འདྲའི་གི་ཚུར་ཚོགས་བསྡད་རྒྱུ་དེ་རྡུལ་ཕྲན་རེད། ཡིན་ན་ཚོགས་བསྡད་པ་དེ་ལ་དེ་ནས་ཆེན་པོ་དང་གཅིག་དང་དེ་འདྲ་བྱས་ནས་ཕར་སྒྲོ་བཏགས་བཞག་པ་དེ་རགས་པ་ཟེར་བཤད། དེ་ཡིན་དུས་ཙང་ནས་ཡང་དེ་འདྲའི་གི་ཆ་ནས་བསམ་བློ་བཏང་ན་རགས་པ་བདེན་མེད་ཟེར་བཤད་ཆོག་གི་ཡོད་རེད་བ། འོ་དེ་བྱས་ཡོང་དུས་གང་ལྟར་ཡང་དེ་ནས་ད་ཤེས་བྱ་གཞི་ལྔ་ཆར་དེ་བྱེ་བྲག་སྨྲ་བའི་གི་རྫས་གྲུབ་ཡིན་པ་ཁས་ལེན་ཡོད་དེ་འདྲ་ཅིག་ཡོང་གི་རེད། དེ་ནས་མདོ་སྡེ་པའི་གི་སྐབས་འདྲ་བྱས་ན་ད་དེའི་ཤེས་བྱ་གཞི་ལྔ་པོ་དེ་ལ། རྫས་གྲུབ་དང་རྫས་གྲུབ་མ་ཡིན་པའི་དབྱེ་བ་ཅིག་ཕྱེ་ཡོང་གི་ཡོད་རེད། གང་ཡིན་ཟེར་ན། ད་ལྟ་འདི་རྫས་ཡོད་དང་ད་བཏགས་ཡོད་ཟེར་ཡ་ཅིག་བྱས་ནས། དེ་ནས་སྣང་བ་གཟུགས་ཀྱི་གཞི་འདྲ་ཅིག་ཡིན་ན། དེ་ནས་བདེན་པར་གྲུབ་པ་འོ་དེ་འདྲ་ཅིག་ཁས་ལེན་ཡོང་གི་ཡོད་རེད། དེ་ནས་གཙོ་བོ་སེམས་ཀྱི་གཞི་དང་འཁོར་སེམས་བྱུང་གི་གཞི་དེ་ཚོ་ཡང་ད་བདེན་གྲུབ་ཅིག་ཞལ་བཞེས་གནང་གི་ཡོད་རེད། ཡིན་ན་ཡང་ལྡན་མིན་འདུ་བྱེད་དང་འདུས་མ་བྱས་རྟག་པའི་གི་གཞི་ཟེར་ནས་ད་ལྡན་མིན་འདུ་བྱེད་ཀྱི་ནང་ལོགས་ལ་དེ་ནས་སྒྲོ་བཏགས་ཀྱི་ཆ་དེ་འདྲ་མང་པོ་ཡོད་བསྡད་ཀྱི་ཡོད་རེད། དེ་ནང་བཞིན་དུ་འདུས་མ་བྱས་རྟག་པ་ཟེར་ཡ་དེ་ཡང་ཁོ་ཅིག་ཐོགས་རེག་བཀག་པའི་ཆ་ཙམ་ལ་ནམ་མཁའ་ཟེར་བ་འདུས་མ་བྱས་སུ་བཏགས་བཞག་པ་རེད་མ་གཏོགས་འདུས་མ་བྱས་རྫས་སུ་གྲུབ་པ་ཅིག་ཚུར་ཁས་ལེན་གྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་ཡང་མདོ་སྡེ་པའི་གི་གཞུང་གི་སྐབས་འདྲ་ཅིག་ན་ཤེས་བྱ་གཞི་ལྔ་ཆར་དེ་ཡང་རྫས་གྲུབ་ཡིན་ཟེར་ནས་ཞལ་བཞེས་མི་གནང་བ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་སེམས་ཙམ་པའི་གི་སྐབས་འདྲ་ཅིག་ཡིན་ན་ད་སྣང་བ་གཟུགས་ཀྱི་གཞི་ཡང་རང་བཞིན་གྱིས་མ་གྲུབ་པ་ཡིན་པ་ཞལ་བཞེས་གནང་ཡོང་གི་ཡོད་རེད། དེ་ནས་དེ་བཞིན་དུ་ལྡན་མིན་འདུ་བྱེད་དང་འདུས་མ་བྱས་རྟག་པའི་གི་གཞི་ཟེར་ཡ་ད་དེ་ཚོ་ཡང་རང་བཞིན་མ་གྲུབ་པ་ཁས་ལེན་ཡོང་གི་ཡོད་རེད། དེ་ནས་དེའི་ནང་ནས་ད་རྫས་གྲུབ་དེ་ག་རེ་ཁས་ལེན་གྱི་རེད་ཟེར་ན། གཙོ་བོ་སེམས་ཀྱི་གཞི་དང་འཁོར་སེམས་བྱུང་གི་གཞི། མདོར་ན་ཤེས་པ་ཡིན་པའི་གི་དེ་ནི་སྡེ་ཚན་དེ་ཚོ་གྲས་དེ་ད་རྫས་གྲུབ་ཀྱི་རྣམ་གཞག་བཤད་ནས་ཡང་ཅིག་ཤེས་བྱ་གཞི་ལྔ་པོ་དེ་ལ་རྫས་གྲུབ་ཀྱི་རིགས་ཉུང་བ་སྡེ་ཚན་གཉིས་མ་གཏོགས་ཕལ་ཆེར་མེད་བསྡད་པ་འདྲ་བོ་དེ་འདྲ་ཅིག་རེད། དེ་ནས་དབུ་མའི་གི་སྐབས་འདྲ་བྱས་ན་ད་ཤེས་བྱ་གཞི་ལྔ་པོ་དེ་ཐ་སྙད་མ་བརྟགས་མ་དཔྱད་པ་ཙམ་གྱི་ངོ་ལ་ དེ་ནས་ཕར་ཅིག་སྣང་བ་གཟུགས་ཟེར་ཡ་འདྲ་བོ། གཙོ་བོ་སེམས་ཟེར་ཡ་འདྲ་བོ། འཁོར་སེམས་བྱུང་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་ཁོ་མིང་སོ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 ་བཏགས་ཡག་འདྲ་ཡོད་རེད། འཇིག་རྟེན་གྲགས་པ་དང་བསྟུན་པའི་སྒོ་ནས། འོན་ཀྱང་དེ་ནས་དེ་ཚོ་རེ་རེ་གི་ངོ་བོ་རྫས་སུ་གྲུབ་དང་མ་གྲུབ་ཟེར་བཤད་ཡོང་དུས་ཙང་ནས་རྫས་སུ་གྲུབ་པའི་ཆོས་རྡུལ་ཙམ་ཡང་དེ་ནས་ཁས་མི་ལེན་པ་ལྟ་བུ། ད་དེ་འདྲའི་གི་རྣམ་གཞག་ཅིག་གསུང་གི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་ང་ཚོ་འདི་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་ཤེས་པ་ཙམ་གྱིས་བྱེ་བྲག་སྨྲ་བ་ཡིན་པས་ཁྱབ་པ་ཡོད་མ་རེད། ཤེས་བྱ་གཞི་ལྔ་གི་རྣམ་གཞག་ཤེས་པ་ཙམ་གྱིས་བྱེ་བྲག་སྨྲ་བའི་གྲུབ་མཐའ་ཡིན་པས་ཁྱབ་པ་ཡོད་མ་རེད། མདོ་སྡེ་པ་ཡིན་པས་ཁྱབ་པ་ཡོད་མ་རེད། མདོར་ན་ནང་པའི་གི་གྲུབ་མཐའ་སྨྲ་བ་བཞི་ཀར་གྱི་དེ་ནས་ཅིག་འཇིག་རྟེན་དང་སྒོ་བསྟུན་ནས་འགྲེལ་བཤད་ཅིག་བརྒྱབ་ཡོང་དུས་ཙང་ནས་ཤེས་བྱ་གཞི་ལྔ་གི་རྣམ་གཞག་ཅིག་བཤད་ཆོག་གི་ཡོད་རེད། དེ་ནི་རྣམ་གཞག་ཕྱེ་སྟངས་དེ་ལ་དེ་ནི་ཅིག་ཤེས་བྱ་གཞི་ལྔ་ཆར་རྫས་གྲུབ་ཡིན་པ། ཤེས་བྱ་གཞི་ལྔ་གི་ནང་ནས་ཅི་རིགས་པ་རྫས་གྲུབ་ཡིན་པ། དེ་ནི་ཤེས་བྱ་གཞི་ལྔ་གི་ནང་ནས་ཉུང་ཉུང་ཅིག་རྫས་གྲུབ་ཡིན་པ། ད་ཤེས་བྱ་གཞི་ལྔ་ཐམས་ཅད་དེ་རྫས་སུ་མ་གྲུབ་པ་ཡིན་པ་ཞལ་གྱིས་བཞེས་པ། ད་དེ་འདྲའི་གི་ཐོག་ནས་དེ་ནི་གྲུབ་མཐའ་སྨྲ་བ་བཞི་ཟེར་ཡག་རྣམ་གཞག་ཅིག་བྱུང་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཙང་ན་ད་དེ་ཚོ་གི་སྐོར་དེ་དེ་ནི་ཞིབ་ཕྲ་འདྲ་བོ་ད་ལྟ་འདི་མངོན་པ་ཀུན་བཏུས་ཀྱི་འགྲེལ་བ་རྒྱས་པ་དེ་ཚོ་ནང་དུ་མར་གསུངས་ཡོང་གི་འདུག་བ། འོ་དེ་འདྲ་རེད། ད་དེ་རིང་ང་ཚོ་འདི་ནས་མར་ག་རེ་རེད་ཟེར་ན། ཁ་སང་ཕུང་པོ་གི་གྲངས་ངེས་བཤད་པ་ཟེར་ཡ་དེ་ད་འགྲོ་ཚར་བ་རེད་བ། ད་དེ་རིང་འདི་ནས་ཁམས་ཀྱི་གྲངས་ངེས་བཤད་ཡོང་གི་ཡོད་རེད་ད། ད་ཁམས་ཀྱི་གྲངས་ངེས་བཤད་པ་དེ་ལ་ད་ནས་དྲི་བ་དང་ལན་རྣམ་པ་གཉིས་ཡོང་གི་ཡོད། ད་དང་པོ་དྲི་བ་རེད། ཅིའི་ཕྱིར་ཁམས་རྣམས་18་ཁོ་ན་ཞེ་ན། ད་ཁམས་དེ་ལ་དེ་ནས་ཡང་ན་གཟུགས་ཅན་གྱི་ཁམས་དང་གཟུགས་ཅན་མ་ཡིན་པའི་ཁམས་ཟེར་ནས་གཉིས་སུ་བགར་བྱས་ནས་བཞག་ཆོག་གི་མ་རེད་བ། ད་དེ་གཉིས་ནང་ལ་འདུ་འགྲོ་གི་རེད་བ། ཁམས་ཡིན་ན་ཡང་ན་གཟུགས་ཅན་ཡིན་དགོས་རེད། ཡང་ན་གཟུགས་ཅན་མ་ཡིན་པ་ཡིན་དགོས་རེད་དེ། དཔེར་ན་རྣམ་པར་ཤེས་པའི་ཁམས་དེ་ཚོ་ཕལ་ཆེར་ནི་གཟུགས་ཅན་མ་ཡིན་པ་རེད་བ། དེ་ཡིན་དུས་ཁམས་18་ཟེར་ནས་གྲངས་ཀ་མང་པོ་དེ་འདྲ་ག་འདྲ་བྱས་ནས་བཤད་དགོས་ཀྱི་ཡོད་ན། གཟུགས་ཅན་གྱི་ཁམས་དང་གཟུགས་ཅན་མ་ཡིན་པའི་ཁམས་གཉིས་སུ་འཇོག་མི་ཆོག་པའི་རྒྱུ་མཚན་ག་རེ་རེད། ཡང་ན་དེ་ནས་ཁམས་དེ་ལ་18་ལས་མང་བ། དཔེར་ན་ཅིག་ད་གཟུགས་ཀྱི་ཁམས། སྒྲ་ཡི་ཁམས། དྲི་ཡི་ཁམས། རོ་ཡི་ཁམས། རེག་བྱའི་ཁམས། ཆོས་ཀྱི་ཁམས། དེ་ནས་དེ་བཞིན་དུ་ས་ཡི་ཁམས། ཆུ་ཡི་ཁམས། མེ་ཡི་ཁམས། རླུང་གི་ཁམས། ཡང་ན་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་ཟེར་ན། ད་ཁམས་ཀྱི་མིང་ཅན་ལ་མང་པོ་ཅིག་ཡོད་སོང་བ་ཡིན་དུས་ཙང་ནས་རྣམ་གྲངས་18་ལས་མང་བ་ག་རེ་བྱས་ནས་བཞག་ཆོག་གི་མ་རེད། ད་18་རང་དུ་ངེས་པའི་རྒྱུ་མཚན་ག་རེ་རེད་ཟེར། ད་དེ་དྲི་བ་དེ་རེད་བ། ཅིའི་ཕྱིར་ཁམས་18་ཁོ་ན་ཡང་ཞེ་ན། ད་དེ་ལ་དེ་ནས་ཁམས་18་ནི་འཇོག་པའི་རྒྱུ་མཚན་དེ་འདྲ་ཅིག་ཡིན་གསུངས་པ་རེད། ལུས་དང་ཡོངས་སུ་གཟུང་བ་གཉིས་ཀྱིས་འདས་པ་དང་ད་ལྟར་གྱི་ཉེ་བར་སྤྱོད་པ་རྣམ་པ་དྲུག་འཛིན་པའི་ཕྱིར་རོ་གསུངས་འདུག་བ། ད་དེ་ཡིན་དུས་ཁ་ཤས་ཅིག་གིས་ག་རེ་བསམ་གྱི་ཡོད་རེད་ཟེར། ད་ད་ཅིའི་གོང་དུ་ཕུང་པོ་བཤད་པའི་སྐབས་སུ་བདག་ཟེར་ཡ་ཅིག་ཡོད་པ་མ་རེད། ཕུང་པོ་ལྔ་བཞིའམ་ལྔ་གི་ཚོགས་པ་ཅིག་ལ་བདག་ཟེར་བཏགས་བཞག་པ་རེད་ཟེར། ཕུང་པོ་བཤད་པའི་སྐབས་སུ་དེ་འདྲ་ཅིག་བསྟན་བཞག་པ་ཡིན་དུས་ཙང་ནས་ཡང་དོགས་པ་ཟ་ནས། ད་གལ་སྲིད་བདག་མེད་པ་ཡིན་ན་ཉེ་བར་ལོངས་སྤྱོད་པ་པོ་ཟེར་ཡ་དེ་མེད་ཡོང་གི་ཡོད་རེད། ཉེ་བར་ལོངས་སྤྱོད་པ་པོ་དེ་འདྲ་ཅིག་མེད་སོང་བ་ཡིན་ན་ཉེ་བར་ལོངས་སུ་སྤྱོད་བྱ་གཟུགས་དང་སྒྲ་དང་དྲི་ལ་སོགས་པ་དེ་འདྲ་ཅིག་མེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཉེ་བར་ལོངས་སུ་སྤྱོད་པ་པོ་གི་བདག་ཅིག་ཡོད་དགོས་ས་རེད་བསམ་པ་འདྲ་བོ་ད་དེ་འདྲ་ཅིག་བློ་སྐྱེ་ཡོང་གི་རེད་གསུངས་པ། ད་དེ་ཡིན་དུས་ད་དེའི་དེ་ནས་ལོག་རྟོག་སེལ་དགོས་ན་དེ་ཟློག་པར་བྱ་བའི་ཆེད་དུ་དེ་ནས་དེ་དང་དེ་ད་ཁམས་18་ཟེར་ནས་བསྟན་པ་དེ་འདྲ་ཅིག་རེད་གསུངས་པ་རེད། དེ་ཡང་ག་འདྲ་རེད་ཟེར་ན། དཔེར་ན་ལུས་དང་གསུངས་འདུག་བ། ལུས་ཟེར་ཡ་འདི་དབང་པོ་དྲུག་ཟེར་ཡ་དེ་རེད། ཨ་ཡ། དེ་ཡིན་དུས་ལུས་དང་། དཔེར་ན་མིག་གི་དབང་པོ། རྣ་བའི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ་ཟེར། ད་དེ་འདྲ་བྱས་ནས་ཅིག་དབང་པོ་གཟུགས་ཅན་པ་ཡོངས་རྫོགས་དེ་ཅི་ལྟར་དངོས་གནས་བྱས་ན་ལུས་ཀྱི་དབང་པོ་རེད་བ། ཡིན་ན་ཡང་ཁོ་ཅིག་ལུས་དབང་ཟེར་ཡོང་དུས་ཁྱབ་ཆེ་ས་ནས་བསམ་བློ་བཏང་། དེ་ནས་སྣ་དབང་ལྕེ་དབང་ཟེར་དུས་དབང་པོ་བྱེ་བྲག་པ་ལུས་དབང་གི་ཆ་ཤས་བྱེ་བྲག་པ་དེ་ཚོ་ལ་དེ་ནས་སྣ་དབང་ལྕེ་དབང་ཟེར་ནས་མིང་བཏགས་ཡོང་གི་རེད་བ། འོ་དེ་ཡིན་དུས་ཙང་ནས་ལུས་དང་ཟེར་ཡ་དེ་དབང་པོ་གཟུགས་ཅན་པ་དེ་ཚོ་ལ་གོ་དགོས་རེད། འོ་ཡ། དེ་ཡིན་དུས་ལུས་ཀྱི་དབང་པོ། འོ་དེ་འདྲ། དེ་ནས་ཡོངས་སུ་གཟུང་བ་ཟེར་ཡོང་དུས་ཙང་ནས་ཡུལ་དྲུག་པོ་དེ་རེད། ད་གཟུང་བྱ་དེ་གཟུགས་ཀྱི་ཁམས། སྒྲ་ཡི་ཁམས། དྲི་ཡི་ཁམས། རོ་ཡི་ཁམས། རེག་བྱའི་ཁམས་ཟེར་ཡ་དེ་འདྲ་བོ་ཁམས་དེ་རེད། དེ་ཡིན་དུས་ཙང་ནས་ལུས་དང་ཟེར་ཡ་དེ་དབང་པོ་གི་ཁམས་དྲུག། ཡོངས་སུ་གཟུང་བ་དང་ཟེར་ཡ་དེ་གི་ཡུལ་གྱི་ཁམས་དྲུག་ཟེར་བཤད་ཡོང་གི་ཡོད་རེད། དེ་ལྟ་བུ་དེ་ནས་ལུས་དང་ཡོངས་སུ་གཟུང་བ་རྣམ་པ་གཉིས་ཀྱི་ཐོག་ནས། དེ་ནས་ད་གཟུང་དེ་གཉིས་པོ་དེ་གིས་ག་རེ་གྲུབ་ཡོང་གི་ཡོད་རེད་ཟེར་ན། དེ་ནས་ཤེས་པ་རྣམ་པ་དྲུག་འཛིན་ཡོང་གི་ཡོད་རེད། འདས་པ་དང་ད་ལྟར་གྱི་ཉེ་བར་སྤྱོད་པ་རྣམ་པ་དྲུག་འཛིན་པ་ཡིན་པའི་ཕྱིར་རོ། དེ་ཟེར་དུས་ཙང་ནས་ལུས་དབང་པོ་དྲུག་དང་ཡོངས་སུ་གཟུང་བ་ཡུལ་དྲུག་སྟེ། དེ་འདྲའི་གི་བདག་རྐྱེན་དང་དམིགས་རྐྱེན་རྣམ་པ་གཉིས་པོ་དེ་འདྲའི་གི་དེ་ནི་འདས་པའི་གི་ད་ཉེ་བར་སྤྱོད་པ་དེ་ཤེས་པ་རྣམ་པ་དྲུག་པོ་དེ་རེད། འདས་པའི་གི་ཉེ་བར་སྤྱོད་པ་རྣམ་པ་དྲུག། ད་ལྟར་བའི་ཉེ་བར་སྤྱོད་པ་རྣམ་པ་དྲུག་དེ་ནི་འཛིན་ཡོང་གི་ཡོད་རེད། ཕར་མི་འདོར་བ། འོ་ད་འཛིན་པར་བྱེད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནི་ཁམས་ལ་18་དུ་ངེས་ཀྱི་རེད་ཟེར་ཡ་དེ་གསུངས་པ་རེད། ག་ ཟེར་ན་ཡུལ་དྲུག་དབང་པོ་དྲུག་ཤེས་པ་དྲུག་ཟེར་ན་ད་དེ་འདྲའི་གི་རྣམ་གཞག་འཇོག་བདེ་བོ་ཆགས་ཡ་ཆེད་དུ་རྣམ་པ་18་དེ་འདྲ་ཞིག་གསུངས་བཞག་པ་ཡིན་པ་རེད་གསུངས་རེད། ད་འདི་ལ་འདས་པ་དང་ད་ལྟར་གྱི་ཉེ་བར་སྤྱོད་པ་གསུངས་འདུག་མ་འོངས་པའི་ཤེས་པ་འཛིན་པ་གསུངས་མི་འདུག་བ། མ་འོངས་པའི་ཤེས་པ་འཛིན་དགོས་ན་ག་རེ་རེད་ཟེར་ན། སྐྱེ་བའི་སྒོར་གྱུར་པ་ཟེར་ཆགས་འགྲོ་གི་རེད། མ་འོངས་པའི་ཤེས་པ་དེ་འདྲ་སྐྱེ་རྒྱུ་རེད་བ། དེ་དུས་སྐྱེ་བའི་སྒོར་གྱུར་པའི་ཆ་ནས་ཁམས་སུ་བཤད་ཀྱི་མ་རེད། ཁ་སང་ཞུས་ཡིན་པ། སྐྱེ་བའི་སྒོར་གྱུར་པའི་ཆ་ནས་སྐྱེ་མཆེད་དུ་བཤད་དགོས་རེད། དེ་བྱེད་དུས་ཙང་ན་དོ་ཚིགས་སྐྱེ་མཆེད་ནང་ལ་སླེབས་ཡོང་གི་ཡོད་དུས་ཙང་ནས་ད་ཁམས་སུ་འཇོག་དགོས་ཀྱི་ཡོད་ན་འདས་པའི་རྣམ་ཤེས་དྲུག་དང་མ་འོངས་པའི་རྣམ་ཤེས་དྲུག་མ་ད་ལྟ་འདི་ད་ལྟ་བའི་རྣམ་ཤེས་དྲུག་དེ་འདྲའི་གི་རྣམ་ཤེས་དྲུག་པོ་དེ་ཉིད་སྐྱེ་བར་བྱེད་པའི་གི་དབང་པོ་དྲུག་དང་ཡུལ་དྲུག་སྟེ་དེ་འདྲ་བོ་དྲུག་གསུམ་18་ཀྱི་ཚོགས་པ་གང་ཡིན་པ་དེ་ལ་དེ་ནི་ཁམས་18་ཟེར་བཤད་པ་ཡིན་པ་རེད། འོ་ད་དེ་འདྲའི་གི་རྒྱུ་དང་འབྲས་བུའི་གི་རྣམ་གཞག་འོ་ད་འཇོག་བདེ་བོ་ཆགས་ཡག་གི་ཆེད་དུ་དེ་ནི་18་ཟེར་ནས་བཤད་པ་ཡིན་པ་རེད་ཟེར་ཡ་ད་དེ་བསྟན་པ་རེད། འོ་ཡ་རྣམ་པ་དྲུག་འཛིན་པ་ཡིན་པའི་ཕྱིར་རོ། ད་དེ་ནས་སྐྱེ་མཆེད་རྣམས་རེད་ཡང་། དྲི་བ་རེད། ཅི་ཡི་ཕྱིར་སྐྱེ་མཆེད་རྣམས་12་ཁོ་ན་ཡིན་ཞེ་ན། ད་སྐྱེ་མཆེད་དེ་ལ་རྣམ་པ་12་ག་རེ་བྱས་ནས་བཤད་རེད་བ། སྐྱེ་མཆེད་12། སྐྱེ་མཆེད་དེ་ལ་ཡང་ན་དེ་ནས་གཉིས་བཤད་ན་འགྲིག་ས་རེད་བ། དཔེར་ན། ད་ལྟ་འདི། དབང་པོ་གི་སྐྱེ་མཆེད་ཡུལ་གྱི་སྐྱེ་མཆེད། དེ་འདྲས་བཤད་ན་འགྲིག་ས་རེད་བ། སྐྱེ་མཆེད་12་དེ་དབང་པོ་ཡིན་པའི་སྡེ་ཚན་གཅིག་ཡུལ་ཡིན་པའི་སྡེ་ཚན་གཉིས་ཡོད་རེད་བ། དེ་བྱེད་དུས་ཙང་ནས་སྐྱེ་མཆེད་ལ་གཉིས་བཤད་ན་འགྲིག་ས་རེད་བ། གྲངས་ཉུང་བ། ཡང་ན་དེ་ལས་མང་དགོས་ཡོད་ན། དེ་ནས་སྐྱེ་མཆེད་དེ་ལ་ད་དཔེར་ན་ཅིག་ནམ་མཁའ་མཐའ་ཡས་ཀྱི་སྐྱེ་མཆེད་རྣམ་ཤེས་མཐའ་ཡས་ཀྱི་སྐྱེ་མཆེད་ཟེར་ནམ་རྒྱུན་སྐྱེ་མཆེད་ཀྱི་མིང་ཅན་དཔེ་མང་པོ་ཡོད་རེད་བ། དེ་བྱེད་དུས་ཙང་ནས་12་ཚད་ས་ཡང་མ་རེད་བ། འོ་དེ་ཡིན་དུས་ད་12་སུ་གྲངས་ངེས་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ཡ་ད་དེ་དྲི་བའི་མཚམས་སྦྱར་བ་ཡིན་པ་རེད། འོ་ཡ་ད་དེ་ནས་གཉིས་པ་ལན་བཤད་ཡོང་གི་ཡོད་རེད། ད་ལན་བཤད་ཡོང་དུས་ཙང་ནས་ག་རེ་གསུངས་པ་རེད་ཟེར་ན། གལ་སྲིད་ད་ད་ལྟ་གོང་དུ་བདག་མེད་པ་ཡིན་པ་གསུངས་བཞག་རེད་བ། ཕུང་པོ་དང་ཁམས་བསྟན་པའི་སྐབས་སུ་བདག་ཟེར་ཡ་ཅིག་མེད་པ་ཡིན་པ་བསྟན་ཡོང་དུས་ཙང་ནས་གལ་སྲིད་བདག་དེ་འདྲ་ཅིག་མེད་པ་ཡིན་ན། དེ་ནས་རྣམ་པར་ཤེས་པ་འདི་ཚོ་དེ་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་རེད། ཉེར་སྤྱོད་རྣམ་པར་ཤེས་པ་དེ་ཚོ་གང་ལ་བརྟེན་ནས་གྲུབ་ཀྱི་རེད་བསམ་པར། ད་རྣམ་ཤེས་ཟེར་ཡ་འདི་སྐྱེ་བསྡད་ཡ་དེ་བདག་ཅིག་ཡོད་ཡོང་དུས་ཙང་ནས་དེའི་སྟོབས་ཀྱི་སྒོ་ནས་རྣམ་པར་ཤེས་པ་འདི་ད་སྐྱེ། བདག་ཅིག་ཡོད་སོང་བ་ཡིན་ན་ད་ལྟ་འདི་ནས་ཕར་སྐྱེ་བ་ཕྱི་མ་ལ་འགྲོ། སྐྱེ་བ་ཕྱི་མ་ནས་དེའི་ཕྱི་མ་ལ་འགྲོ། སྐྱེ་བ་སྔ་མ་ནས་ད་ལྟའི་སྐྱེ་བ་ལ་ཡོང་། དེ་འདྲའི་བཟོ་ནས་དེ་ནས་རྣམ་པར་ཤེས་པ་དེ་ཁོ་སྐྱེ་ཡ་ལ་ཁོས་དེ་ནས་རོགས་པ་ཅིག་བྱེད་ཐུབ་ས་རེད་བསམ་གྱི་ཡོད་རེད། དེ་ཡིན་དུས་ད་དེའི་དོགས་པ་དེ་འདྲ་ཅིག་ཡོད་ཡོང་དུས་ཙང་ནས་བདག་མེད་ན་རྣམ་པར་ཤེས་པ་དེ་ག་ལ་བརྟེན་ནས་སྐྱེ་གི་རེད་ཟེར་དེ་དྲི་བ་དྲིས་རེད། དོགས་པ་དེ་ས་རེད། ད་དེ་འདྲ་བོ་བདག་མེད་ན་རྣམ་ཤེས་སྐྱེ་ས་མ་རེད། དེ་འདྲ་ཡིན་དུས་བདག་ཅིག་ཡོད་དགོས་ས་རེད་སྙམ་པའི་གི་ལོག་རྟོག་དེ་བསལ་བར་བྱ་བའི་ཆེད་དུ་དེ་ནས་སྐྱེ་མཆེད་12་བཤད་པ་རེད། འོ་རྣམ་པར་ཤེས་པ་སྐྱེ་ཟེར་ཡ་དེ་ཡིན་གཅིག་མིན་གཅིག་བདག་ཅིག་ཡོད་པའི་རྒྱུ་མཚན་གྱིས་རྣམ་པར་ཤེས་པ་སྐྱེ་དགོས་མ་རེད། གཙོ་བོ་ག་རེ་དགོས་ཟེར་ན་རྣམ་པར་ཤེས་པ་སྐྱེ་མཁན་དེ་ལ་དབང་པོ་དྲུག་དང་ཡུལ་དྲུག་དེ་འདྲའི་གི་རྒྱུ་ཅན་དེ་ཅིག་འཛོམས་སོང་བ་ཡིན་ན་དེ་ནས་རྣམ་པར་ཤེས་པ་སྐྱེ་ཡོང་གི་རེད། དེ་ཡིན་དུས་རྣམ་པར་ཤེས་པ་སྐྱེ་བའི་སྒོར་གྱུར་པས་ན་སྐྱེ་མཆེད་ཟེར་ཡ་གི་དེ་ནི་སྒྲ་བཤད་དེ་སླེབས་ཡོང་གི་ཡོད་རེད་ད། འོ་ཡ་ད་དེ་ལ་ག་རེ་གསུངས་འདུག་ཟེར་ན། ལུས་དང་ཡོངས་སུ་གཟུང་བ་གཉིས་ཉིད་མ་འོངས་པའི་ཉེ་བར་སྤྱོད་པ་རྣམ་པ་དྲུག་སྐྱེ་བའི་སྒོ་ཡི་ཕྱིར་རོ་གསུངས་འདུག་བ། ད་ལུས་དང་ཟེར་དུས་གཅིག་པ་རེད། དབང་པོ་དྲུག་དེ། ཡོངས་སུ་གཟུང་བ་ཟེར་དུས་ཡུལ་དྲུག་དེ་རེད། དེ་གཉིས་པོ་དེ་ཉིད་ཀྱིས། ཁོ་རང་ཉིད་རྒྱུ་བྱས་པའི་སྟོབས་ཀྱི་སྒོ་ནས། འབྲས་བུ་ག་རེ་སྐྱེ་ཡོང་གི་རེད་ཟེར་ན་མ་འོངས་པ་ལ་ཉེ་བར་སྤྱོད་པ་ཟེར་ཡ་འདི་རྣམ་ཤེས་ལ་གོ་དགོས་རེད། གཟུགས་ལ་ཉེ་བར་སྤྱོད་པ་མིག་གི་རྣམ་ཤེས། སྒྲ་ལ་ཉེ་བར་སྤྱོད་པ་རྣ་བའི་རྣམ་ཤེས་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་ཆོས་ལ་ཉེ་བར་སྤྱོད་པ་ཡིད་ཀྱི་རྣམ་ཤེས་ཟེར་ན་དེ་འདྲ་བོ་རྣམ་ཤེས་དྲུག་པོ་གང་ཡིན་པ་དེ། དེ་ནས་ལུས་དང་ཡོངས་སུ་གཟུང་བ་ཟེར་ན་འདྲ། དབང་པོ་དང་ཡུལ་རྣམ་པ་གཉིས་པོ་དེ་ལ་བརྟེན་ནས་དེ་ནས་སྐྱེ་ཡོང་གི་ཡོད་རེད། དེ་ཡིན་དུས་རྣམ་ཤེས་སྐྱེ་བའི་སྒོ་དེ་ག་རེ་ཟེར་ན་བདག་དེ་མ་རེད། རྣམ་ཤེས་སྐྱེ་བའི་གི་སྒོ་དེ། དེ་ནི་ཡུལ་དབང་རྣམ་པ་གཉིས་པོ་དེ་རེད། འོ་དེ་འདྲ་བྱེད་དུས་ཙང་ནས་ད་12་སུ་ངེས་པ་རེད། སྐྱེ་མཆེད་དེ་ལ། འོ་དེ་བྱས་ནས་གསུངས་པ་རེད། སྒོ་ཡི་ཕྱིར་རོ། འོ་ཡ། ད་དེ་སྐྱེ་མཆེད་ཟེར་ཡ་དེ་གསུངས་རེད། ད་འདི་ནས་མར་ག་རེ་གསུང་དགོས་རེད་ཟེར་ན། ཉེར་ལེན་ལྡན་ཚུལ། ད་ཁ་སང་ང་ཚོ་འདིའི་དྲི་བའི་ནང་ག་རེ་ཡོད་དགོས་ཡ་གང་ཟེར་ན། དུ་དང་ཅི་ཕྱིར་ཟེར་ཡ་ད་དེ་གཉིས་དེ་ས་བཅད་གཉིས་དེ་འགྲོ་ཟིན་པ་རེད། ད་གསུམ་པ་ཉེར་ལེན་བཤད་པ་རེད། ཉེ་བར་ལེན་པ། ད་ཉེ་བར་ལེན་པ་ཟེར་ཡོང་དུས་ཙང་ནས། དེ་ནས་འདི་ནས་མར་ད་དང་པོ་དྲི་བ་དང་དེ་ནས་ལན་རེད། ཉེ་བར་ལེན་པ་གང་ཞེ་ན་ཟེར་ཡ་དེ། ཅིའི་ཕྱིར་ཉེ་བར་ལེན་པའོ། ཅིའི་ཕྱིར་ཉེ་བར་ལེན་པའི་ཕུང་པོ་རྣམས་ཞེས་བྱ་ཞེ་ན། ད་དེ་ཡིན་དུས་ཙང་ནས་འདི་ལ་དེ་ནས་ཉེ་བར་ལེན་པའི་གི་ཕུང་པོ་ཟེར་དུས། དེ་ནས་ནམ་རྒྱུན་ང་ཚོ་འདྲ་བོ་ཅིག་ནས་ད་ཅིག་ཕར་རོབ་ཙམ་ཞིག་སྤྱི་ཡོངས་ནས་འགྲེལ་བཤད་རྒྱག་ཡོང་དུས་ཙང་ནས། ཁ་སང་ཞུས་པ་ནང་བཞིན་རེད། སྡུག་བསྔལ་ཐམས་ཅད་ཚུར་པའི་ཉེ་བར་ལེན་པར་བྱེད་མཁན་ཅིག་གི་བྱེད་མཁན་གྱི་ཕུང་པོ་དེ་ཚོ་ལ་དེ་ནི་ཉེ་བར་ལེན་པ་ཟེར་ནས་གསུངས་རེད་བ། ད་དེ་ཡིན་དུས་ཙང་ནས་ དེ་ག་འདྲ་ཅིག་ཡིན་དགོས་རེད་ཟེར་ན། ཟག་པ་དང་བཅས་པའི་ཆོས་ཡིན་པ་ཅིག་ཡིན་དགོས་རེད་ད། ཟག་བཅས་ཀྱི་ཆོས་ཡིན་ཚར་ནས་བཟུང་སྟེ་དེ་ནི་སྡུག་བསྔལ་ཉེ་བར་ལེན་པ་ཅིག་ཆགས་ཡོང་གི་ཡོད་རེད་བ། ད་ཟག་མེད་འདྲ་ཅིག་ཡིན་ན་ཁོ་ཡང་སྡུག་བསྔལ་ཕར་དག་བྱེད་ཀྱི་དེ་ནི་རྒྱུ་དེ་འདྲ་ཅིག་ཆགས་ཡོང་དུས་ཙང་ནི་ཉེར་ལེན་ཆགས་ཀྱི་ཡོད་མ་རེད། ད་དེ་ཡིན་དུས་སྤྱི་ཡོངས་ཀྱི་བཤད་སྟངས་འདྲ་བོ་བྱས་ན་སྡུག་བསྔལ་ཉེ་བར་ལེན་པར་བྱེད་པའི་གི་ཕུང་པོ་ཅིག་ལ་དེ་ནི་ད་ལྟ་འདི་ཉེར་ལེན་ཟེར་ནས་གསུངས་པ་རེད། ད་ཡིན་ན་ད་ལྟ་འདི་ནས་ཉེར་ལེན་གྱི་གཙོ་བོ་དེ་ངོས་འཛིན་གནང་ཡོང་གི་ཡོད་རེད། ཡང་ཅིག་ཟག་བཅས་ཡིན་ཚད་ཚང་མ་ལ་ཉེར་ལེན་ཟེར་ཡ་དེ་མ་སོང་ནས་ཉེར་ལེན་གྱི་ནང་ནས་ཡང་ཉེར་ལེན་གཙོ་བོ་དེ་ངོས་འཛིན་གནང་ཡོང་གི་འདུག་བ། འོ་དེ་བྱེད་དུས་ཙང་ནས་དཔེར་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོ་དེ་འདྲ་གི་ནང་དུ་དེ་ནས་ད་ཕུང་པོ་བཤད་ཚར་བའི་གི་མཇུག་ལ་ཉེར་ལེན་གྱི་ཕུང་པོ་ཟེར་ཡ་ཡང་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་འདྲ་བོ་ཉེ་བར་ལེན་པའི་ཕུང་པོ་རྣམས་ག་འདྲས་ཅིག་ལ་དེ་ནི་ངོས་འཛིན་བྱེད་དགོས་རེད་གསུངས་པ། ཅིའི་ཕྱིར་ཉེ་བར་ལེན་པའི་ཕུང་པོ་རྣམས་ཞེས་བྱ་ཞེ་ན་དྲི་བ་རེད། ད་དེ་ལ་ལན་ག་རེ་ཟེར་ན། ཉེ་བར་ལེན་པ་དང་ལྡན་པས་དེའི་ཕྱིར་ཉེ་བར་ལེན་པའི་ཕུང་པོ་རྣམས་ཞེས་བྱའོ། ད་དེ་གསུངས་དུས་ཙང་ནས་བར་གྱི་ཚིག་མི་མངོན་པ་བཟོས་བཞག་པ་རེད་གསུངས་པ་རེད། ཉེར་ལེན་གྱི་ཕུང་པོ་ཟེར་ཡ་ཚིག་ཉུང་ཉུང་དེ་གི་ནང་ལ་དེའི་བར་མཚམས་དེ་ན་ཚིག་མང་པོ་ཅིག་ཕར་སྦས་བཞག་པ་རེད། དངོས་གནས་བྱས་ན་ག་རེ་རེད་ཟེར་ན། དེ་ནས་ད་ལྟ་འདི་ད་ཉེ་བར་ལེན་པའི་གི་ཆོས་རྣམས་དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཆོས་ལ་ལྡན་བསྡད་པ་ཡིན་ཙང་ཉེར་ལེན་གྱི་ཕུང་པོ་ཟེར་གྱི་ཡོད་རེད། དེ་ཟེར་དུས་ཙང་ནས་ད་འདི་གསུང་གི་ཡོད་རེད་ད། ཉེར་ལེན་ཟེར་ཡ་དེ་གཙོ་བོ་འདོད་ཆགས་རེད། ཆགས་པ་རེད། དེ་ཡིན་དུས་ཙང་ནས་ད་འདོད་ཆགས་དང་འདུན་པ་འོག་ནས་གསུངས་ཡོང་གི་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་ད་གཙོ་བོ་ཕར་བློས་གཏོང་མི་ཐུབ་པ། ཚུར་ཆགས་ཤིང་ཞེན་ནས་འཛིན་པར་བྱེད་པ་དེ་ལ། དེ་ནས་མཚམས་མཚམས་ང་ཚོ་སྲེད་པ་ཟེར་གྱི་འདུག་བ། དེ་ལ་ཉེར་ལེན་ཟེར་དགོས་རེད། ད་ཉེར་ལེན་གྱི་ཕུང་པོ་ཟེར་ཡོང་དུས་ཙང་ནས་ག་རེ་ཟེར་གྱི་རེད་ཟེར་ན། དེ་འདྲའི་གི་སྲེད་པ་དེ། ཆོས་ལ་དམིགས་པར་བྱས་པ་ཡང་། ཡང་ན་ཆོས་དང་མཚུངས་ལྡན་དུ་ཡོད་བསྡད་པ་ཡིན་ན་དེ་ནི་ཁྱོད་རང་ལ་ཉེར་ལེན་གྱི་ཕུང་པོ་ཟེར་ལབ་ཆོག་གི་རེད། དཔེར་ན། ང་ཚོ་འདི་ད་ངའི་དེ་ནས་ཤ་ཁྲག་གི་དེ་ནས་ལུས་ལྟ་བུ་འདི། ངའི་སྲེད་པ་དེ་གིས་བདག་གིར་བྱས་ནས་ཚུར་བཟུང་བསྡད་པ་ཡིན་དུས་ཙང་ནས། དེ་ནས་ངའི་གཟུགས་ཕུང་ཤ་ཁྲག་འདི་སྲེད་པ་དེ་ལ་འབྲེལ་བ་གྲུབ་སོང་དུས་ཙང་ནས་དེ་ནི་ངའི་གཟུགས་ཕུང་དེ་ཉེར་ལེན་གྱི་ཕུང་པོ་ཆགས་ཀྱི་རེད། གཅིག་བྱས། ཡང་དེ་ནས་ངའི་སེམས་ཀྱི་རྒྱུད་ལ་ཡོད་པའི་འདོད་ཆགས་དང་ཞེ་སྡང་གཏི་མུག་ལ་སོགས་པ་ལྟ་བུའི་སེམས་དང་སེམས་བྱུང་གི་རིགས་དེ་ཚོ། ཡང་ན་ངའི་མིག་གི་རྣམ་པར་ཤེས་པ། ངའི་མིག་གི་རྣམ་པར་ཤེས་པ་དེ་ཉེར་ལེན་འདོད་པ་དེ་དང་མཚུངས་ལྡན་དུ་འགྲོ་བའི་སྐབས་ཡོད་པ་ཡིན་ཙང་། མཚུངས་ལྡན་གྲོགས་ཀྱི་སྟོབས་ཀྱི་སྒོ་ནས་དེ་ནི་ངའི་མིག་གི་རྣམ་པར་ཤེས་པ་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་འགྲོ་གི་རེད། དེ་ཡིན་དུས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་འགྲོ་སྟངས་དེ་དང་ང་ཚོ་ནམ་རྒྱུན་ཟག་བཅས་ལ་འགྲོ་སྟངས་གཉིས་དེ་གཅིག་པ་བསམ་བློ་བཏང་དགོས་རེད། ཟག་བཅས་ཟེར་དུས་ཙམ་ནས་ག་རེ་ཟེར་གྱི་ཡོད་གོ། མཛོད་ཀྱི་ནང་ལ། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཟག་པ་རྗེས་སུ་རུང་བ་ཟེར་གྱི་ཡོད་པ། ད་ངའི་གཟུགས་ཕུང་འདྲ་བོ་ཅིག་ནི་དམིགས་པའི་སྒོ་ནས་རེད། ཁོ་ལ་དམིགས་ནས་དེ་ནི་འདོད་ཆགས་ཀྱི་བློ་དེ་ཡར་རྒྱས་བཅུག་རེད། ངའི་དེ་ནི་དཔེར་ན་མིག་ཤེས་ལ་སོགས་པ་ལྟ་བུ་ཡིན་ན་མཚུངས་ལྡན་གྱི་སྟོབས་ཀྱི་སྒོ་ནས་འདོད་པ་ཡར་རྒྱས་པར་བྱེད་བཅུག་གི་ཡོད་རེད། དེ་ཡིན་དུས་ཙང་ནས་དེའི་སྐབས་ཀྱི་རྒྱས་ཡག་གི་འདོད་པ་དེ་ལ་ཉེར་ལེན་ཟེར་གྱི་རེད། དངོས་གནས་བྱས་ན། ད་དེའི་ཉེར་ལེན་དེ་ལ་དམིགས་པའི་སྒོ་ནས་འབྲེལ་བ་གྲུབ་བསྡད་མཁན་ཡང་ན་མཚུངས་ལྡན་སྒོ་ནས་འབྲེལ་བ་གྲུབ་སོང་བ་ཡིན་དུས་ཙང་ནས། དེ་དང་འབྲེལ་བ་གྲུབ་མཁན་གྱི་ཕུང་པོ་དེ་ཚོ་ལ་ག་རེ་ཟེར་གྱི་ཡོད་རེད། ཉེར་ལེན་གྱི་ཕུང་པོ། ད་བར་གྱི་ཚིག་མི་མངོན་པ་དེ་བྱས་རེད་ད། གསལ་པོ་ཆགས་སོང་། འོ་ཡ། དེ་ཡིན་དུས་ཙང་ནས་ནམ་རྒྱུན་ང་ཚོ་གཅིག་ད་ལས་སླ་བོ་བྱས་ནས་འགྲེལ་བཤད་བྱས་ན་སྡུག་བསྔལ་ཉེ་བར་ལེན་མཁན་སྡུག་བསྔལ་ཚང་མ་ཚུར་ལེན་མཁན་ཡིན་ཙང་ཉེར་ལེན་ཟེར་ལབ་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། ད་ད་ལྟ་ཕར་ཞིབ་ཕྲ་བྱས་ཡོང་དུས་ཙང་ནས་དེ་ཙམ་མ་ཡིན་པར། གཙོ་བོ་སྲེད་པ་ལ་དེ་ནི་ཅིག་འབྲེལ་བ་གྲུབ་བསྡད་མཁན། འོ་ཡ། སྲེད་པའི་གི་དེ་ནི་དམིགས་ཡུལ་ཉིད་དུ་གྱུར་བསྡད་མཁན། དམིགས་ཡུལ་གྱུར་བ་དེ་ཡང་སྲེད་པ་དང་འཕྲོད་ཅིང་མཐུན་པ་ཅིག་ཡིན་དགོས་རེད་ད་ཡང་། རེད་བ། མཛོད་ཀྱི་ནང་ལ། ཟག་པ་རྒྱས་ཟེར་དུས་ཙང་ནས། ཉོན་མོངས་པ་གིས་ཆོས་ལ་དམིགས་པ་ཙམ་གྱིས་དམིགས་ནས་སྐྱེ་བ་ཙམ་གྱི་སྒོ་ནས་ཟག་བཅས་ལ་བཞག་ཆོག་གི་མེད་གསུངས་ཡོད་བ། གང་ཡིན་ཟེར་ན། འགོག་བདེན་ལ་དམིགས་ནས་ལོག་ལྟ་སྐྱེ་ཆོག་གི་རེད་གསུང་གི་ཡོད་རེད་བ། ད་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། ལམ་བདེན་ལ་དམིགས་ནས་ལོག་ལྟ་སྐྱེ་ཆོག་གི་རེད་གསུང་གི་ཡོད་རེད། ཆོས་ལ་དམིགས་ནས་ལོག་ལྟ་སྐྱེ་ཆོག་གི་རེད། ཡིན་ན་ཡང་ལོག་ལྟ་དེ་ཆོས་ལ་དམིགས་ནས་སྐྱེ་ན་ཡང་ལོག་ལྟ་དེ་ཆོས་དང་འཕྲོད་ཅིང་མཐུན་པའི་ཚུལ་གྱི་སྒོ་ནས་སྐྱེ་བ་དེ་མ་རེད། རེད་བ། འཕྲོད་ཅིང་མཐུན་པ་ཟེར་དུས་ཙང་ནས་ལོག་ལྟ་དེ་རྒྱུན་ཆགས་སུ་སྐྱེ་བ། ལོག་ལྟ་སྐྱེ་བ་ལ་དེ་གི་གེགས་མི་བྱེད་པ། དེ་འདྲ་ཅིག་ལ་འཕྲོད་ཅིང་མཐུན་པ་ཟེར་ལབ་ཡོད་རེད། འོ་ཡ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡང་ད་ལྟ་སྐབས་སུ་བབ་པ་ཉེ་བར་ལེན་པའི་ཕུང་པོ་ཟེར་ཡ་དེ་ད་དེ་འདྲའི་གི་ཕུང་པོ་དེ་ཚོ་ལ་གོ་དགོས་རེད་གསུངས་པ་རེད། འདི་གསུངས་འདུག་ཉེ་བར་ལེན་པ་དང་ལྡན་པས་གསུངས་འདུག་བ། ད་ལྡན་ཚུལ་དེ་ལ་ད་ལྟ་གཉིས་ཞུས་ཡིན་པ། ཡང་ན་དམིགས་པའི་སྒོ་ནས་ལྡན་པ། ཡང་ན་མཚུངས་ལྡན་གྱི་སྒོ་ནས་ལྡན་པ། ད་དེ་འདྲའི་གི་ལྡན་པའི་དེའི་ཕྱིར་ཉེ་བར་ལེན་པའི་ཕུང་པོ་རྣམས་ཞེས་བྱ་བ་རེད། ད་བར་གྱི་ཚིག་ག་རེ་མི་མངོན་པ་བྱས་འདུག་ཉེ་བར་ལེན་པ་དང་ལྡན་པས་ན་ཉེར་ལེན་གྱི་ཕུང་པོ་ཟེར་བ་དང་ཉེ་བར་ལེན་པ་དང་ལྡན་པ་ཟེར་ཚིག་དེ་མི་མངོན་པ་བྱས་ད་བ་ཉེར་ལེན་གྱི་ཕུང་པོ། དངོས་གནས་བྱས་ན་ཉེ་བར་ལེན་པ་དང་ལྡན་པའི་ཕུང་པོ་ཞེས་པའི་དོན་རེད་ད། འགྲིག་སོང་། ཉེ་བར་ལེན་པ་དང་ལྡན་པའི་ཕུང་པོ། ད་དེའི་བར་དུ་གི་ཚིག་དེ་ཚོ་ང་ཚོ་ནམ་རྒྱུན་ཕར་སྦས་བཞག་ཡོད་རེད། ཉེར་ལེན་གྱི་ཕུང་པོ་ཟེར་ལབ་རེད། ད་ཉེ་བར་ལེན་པ་དང་ལྡན་པའི་ཕུང་པོ་རྣམས་ལབ་ཚར་དུས་ཙང་ནས། ད་སྤྱིར་བཏང་ངས་ད་གིན་འགྲེལ་བ་ཞུས་ཚར་ཡིན་ཏེ་ཡིན་ན་ད་དེ་ལ་ད་ལྟ་རྩ་བའི་ནང་སླེབས་མ་སོང་ཨ། ཉེ་བར་ལེན་པ་སུ་རེད་དེ་ནི། ཉེ་བར་ལེན་པ་དང་ལྡན་པའི་ཕུང་པོ་ཟེར་དུས་ད་ཉེ་བར་ལེན་པ་དེ་སུ་རེད། དེ་ཟེར་ད་འདི་ནས་མར་བཤད་རེད། དྲི་བ་སླེབས་རེད་ཡང་། ཉེ་བར་ལེན་པ་གང་ཞེ་ན། ཉེ་བར་ལེན་པ་དེ་སུ་རེད་ལབ་དུས་ཙང་ནས། དེ་ལ་དེ་ནི་ལན་ལ། འདིར། ད་སྐབས་འདིར་གསུང་གི་ཉེར་ལེན་གྱི་གཙོ་བོ་དེ་ངོས་འཛིན་གནང་ཡོང་གི་ཡོད་རེད། གཙོ་བོ་ག་རེ་ཟེར་ན། འདུན་པ་དང་འདོད་ཆགས་གང་ཡིན་པའོ། འདུན་པ་དང་འདོད་ཆགས། དེ་བྱེད་དུས་ཙང་ནས་ང་ཚོ་ནམ་རྒྱུན་དཔེར་ན། ཁྱེད་རྣམ་པ་མཛོད་གཟིགས་ཚར་མཁན་འདྲ་བྱས་ན་མཆིམས་མཛོད་དེ་ཚོ་ནང་གསུངས་ཡོད་རེད་བ། ཁམས་གསུམ་པོ་དེ་དང་དེ་གིས་བསྡུས་པ་ཟེར་དུས་ཙང་ནས་ག་འདྲ་ཅིག་ལ་བཤད་དགོས་ཡོད་གོ། ཨོ་ཡ། ཨེ་འདྲ་རེད་བ། ཁམས་དེ་དང་དེའི་གི་སྲེད་པ་དེ་གིས་བདག་གིར་བཟུང་བ། སྲེད་པ་གིས་བདག་གིར་བྱས་བསྡད་པ། འདོད་ཁམས་སུ་བསྡུས་པ་ཡིན་ན་འདོད་ཁམས་ཀྱི་སྲེད་པས་ཀྱིས་བདག་གིར་བྱེད་དགོས་ཀྱི་ཡོད་རེད་དེ། གཟུགས་ཁམས་ཀྱིས་བསྡུས་པ་ཡིན་ན་གཟུགས་ཁམས་ཀྱི་སྲེད་པས་ཀྱིས་བདག་ཏུ་བཟུང་བསྡད་པ་ཅིག་ཡིན་དགོས་རེད། གཟུགས་མེད་ཁམས་ཀྱིས་དེ་ནས་བསྡུས་པ་ཡིན་ན་གཟུགས་མེད་ཁམས་ཀྱི་སྲེད་པ་དེ་གིས་ད་ཕར་བློས་བཏང་མ་ཐུབ་ནས་ཚུར་ཟིན་བསྡད་པ་ཅིག་ཡིན་དགོས་རེད་ད། དེ་ཡིན་དུས་ཁམས་གསུམ་གང་རུང་གི་སྲེད་པས་ཀྱིས་བདག་གིར་བྱས་བྱས་པ་ཡིན་ན་དེ་ལ་ཁམས་གསུམ་གང་རུང་གིས་བསྡུས་པ་ཟེར་ནས་བཤད་དགོས་འདུག་བ། འོ་དེ་ནང་བཞིན་ཡིན་དུས་ད་ད་ལྟ་འདི་ནས་འདུན་པ་དང་འདོད་ཆགས་གང་ཡིན་པ་གཉིས་པོ་དེ་ལ་ཉེ་བར་ལེན་པ་ཟེར་ནས་གསུངས་པ་རེད། ཉེ་བར་ལེན་པ་གང་ཞེ་ན། འདིར་འདུན་པ་དང་འདོད་ཆགས་གང་ཡིན་པའོ། ཡང་དྲི་བ་དྲིས་རེད། ག་རེ་བྱས་ནས་དེ་ནས་ཅིའི་ཕྱིར་འདུན་པ་དང་འདོད་ཆགས་ཉིད་ཉེ་བར་ལེན་པ་ཞེས་བྱ་ཞེ་ན། འོ་ཡ། ད་འདུན་པ་དང་སྤྱིར་བཏང་ཉེར་ལེན་ད་ཉོན་མོངས་པ་རིགས་འདྲ་མི་འདྲ་མང་པོ་ཡོད་རེད་བ། རེད་བ། ཅིག་སྡུག་བསྔལ་ཉེ་བར་ལེན་ཡོང་མཁན། རྙོག་དྲ་ཚང་མ་ཚུར་ལེན་ཡོང་མཁན་དེ་ཚོ་ལ་མང་པོ་ཡོད་རེད་བ། རེད་དེ་ཡིན་ན་ཡང་དེའི་ནང་ནས་འདུན་པ་དང་འདོད་ཆགས་གཉིས་པོ་དེ་ལ་ཉེར་ལེན་ཟེར་ནས་ག་རེ་བྱས་ནས་གསུང་གི་ཡོད་རེད། ད་དེ་གསུངས་པ་རེད། འོ་ཡ། ཅིའི་ཕྱིར་འདུན་པ་དང་འདོད་ཆགས་ཉིད་ཉེ་བར་ལེན་པ་ཞེས་བྱ་ཞེ་ན། ཉིད་ཟེར་དེ་ཁོ་ན་ཞེས་པའི་དོན་རེད་བ། འདུན་པ་དང་འདོད་ཆགས་ཁོ་ན་ལ་ཉེར་ལེན་ག་རེ་བྱས་ནས་གསུངས་པ་རེད། འོ། ད་དེའི་རྒྱུ་མཚན་ཆེ་ཤོས་འདྲ་བོ་དེ་ང་ཚོ་ནམ་རྒྱུན་འདི་ཟླ་བ་ག་རེ་ཟེར། དབུ་མ་བཞི་བརྒྱ་པའི་ནང་ལ་གསུངས་པ་ནང་བཞིན་རེད། ཆགས་པའི་གི་རིགས་དེ་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་དཔེ་སྐྱིད་པོ་བྱས་ནས་སྐྱེ་ཡོང་གི་རེད་བ། དེ་བྱེད་དུས་ཙང་ནས་དུས་ཚོད་དེ་སྐྱིད་པོ་ཅིག་ངང་ལ་རྫོགས་བཅུག་གི་འདུག་དོ་སྲིད་རྫོགས་ཚར་བའི་རྗེས་ལ་འགྱོད་པ་སྐྱེ་བཅུག་གི་མ་གཏོགས་པའི་ཁོ་རང་སྐྱེ་བསྡད་པའི་སྐབས་དེར་སྐྱིད་པོ་འདྲ་ཞིག་སྐྱེ་གི་རེད་བ། དེ་བྱས་ནས་འདོད་ཆགས་མཛའ་མིན་མཛའ་འདྲ་བ་གསུངས་རེད་བ། མཛའ་བོ་མ་ཡིན་ན་ཡང་མཛའ་བོ་ནང་བཞིན་བྱས་ནས་སྐྱེ་ཡོང་གི་རེད་གསུངས་རེད་བ། ཞེ་སྡང་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་དཀའ་ངལ་འཕྲད་ནས་སྐྱེ་ཡོང་གི་འདུག་བ་ཡ། གཏི་མུག་རྒྱུད་ལ་སྐྱེ་ཡོང་དུས་དཀའ་ངལ་འཕྲད་ནས་སྐྱེ་ཡོང་གི་འདུག་བ། རྙོག་དྲ་ལུང་པ་གི་བཟོ་ནས་སྐྱེ་ཡོང་གི་རེད་བ། དཔེ་ཉོབ་ཏོ་བཟོ་ད་དཔེ་ཐང་ཆད་པའི་རྣམ་པ་འདྲ་བོ་ཅིག་བྱས་ནས་སྐྱེ་ཡོང་གི་རེད་བ། འདོད་ཆགས་སྐྱེ་ཡོང་དུས་དཔེ་སེམས་པ་སྐྱིད་པོ་ཆགས་ན་ད་དངོས་གནས་འཁྲུལ་ཡོང་གི་རེད། ད་ནི་དཔེ་ཆགས་ཡུལ་འདྲ་བོ་ཅིག་ལ་བསམ་བློ་བཏང་ཡོང་དུས་ཙང་ད་ཆགས་ཡུལ་ཟེར་དུས་ཡིན་གཅིག་མིན་གཅིག་དཔེར་ན་བུད་མེད་དང་སྐྱེས་པ་ལྟ་བུ་གང་རུང་ཡིན་པའི་ཆགས་དགོས་མ་རེད་བ། ཆགས་པའི་ཡུལ་འདྲ་མི་འདྲ་མང་པོ་ཡོད་རེད། མིང་སྙན་གྲགས་གཏམ་ད་ལོངས་སྤྱོད་ལ་སོགས་མང་པོ་ཡོད་དུས་དེ་ཚོ་བློ་ངོར་ཅིག་བཀོད་ད་ཡོད་རེད། དེ་ནི་དངོས་གནས་དྲང་གནས་ཀྱི་ཆུ་ཚོད་ག་ནས་འགྲོ་སོང་ཁྱོན་ནས་ཧ་མ་གོ་བ་དེ་འདྲ་བཀྲམ་ཡག་འདུག་བ། དཔེ་སྐྱིད་པོ་ཅིག་གི་ཐོག་ནས་དེ་ནི་མགོ་སྐོར་བཏང་འགྲོ་གི་རེད་ད། འོ་དེ་བྱེད་དུས་ཙང་ནས་དེ་ནི་གཙོ་བོ་ག་རེ་ཟེར་ན་ཉེར་ལེན་ཟེར་དུས་ཙང་ནས་ཆགས་པ་དེ་ལ་བཤད་དགོས་རྒྱུ་མཚན་གཙོ་བོ་དེ་ཚོ་ཡིན་ས་རེད་བ། ཞེ་སྡང་འདྲ་བོ་རྒྱུད་ལ་སྐྱེ་ཡོང་ན་ད་ང་སྐྱིད་པོ་མེད་པ་མ་བཟོ་ཨ་ཟེར་གི་འདུག་ཨ། ང་ཚོ་ནམ་རྒྱུན་ཁོང་ཁྲོ་ཟ་བཅུག་ཡོང་དུས་ཙང་ད་ང་སྐྱིད་པོ་མེད་པ་མ་བཟོ་ཨ་ཟེར་གི་འདུག་ཨ། འདོད་ཆགས་ལངས་བཅུག་ཡོང་དུས་ཙང་དེ་འདྲ་ལབ་གི་མི་འདུག་ཨ། ང་ཚོ་མི་གཅིག་གིས་སྒྲུང་སྙན་པོ་བཤད་ན་ད་ང་སྐྱིད་པོ་མེད་པ་མ་བཟོ་ཨ་ལབ་གི་མ་རེད་ང་ཚོ། ག་ས་སྙན་པོ་ཡོད་དུས་ཙང་དེ་ལ་ཆགས་བསྡད་ཡོད་རེད་བ། ད་ཕར་ཕྱོགས་དེ་ནས་མི་གཅིག་གིས་ཅིག་ཨེ་འདྲ་བྱས་ན་མགོ་གང་གཞུས་ཅིག་ད་ཨེ་འདྲ་ཞབས་ཀྱུ་འགྲོ་ཅིག་ད་ང་སྐྱིད་པོ་མེད་པ་མ་བཟོ་ཨ་ཟེར་གི་རེད་བ། དེ་དུས་ཧོ་ཡ་ཧོ་དེ་འདྲ་ཡིན་དུས་གང་ལྟར། གནས་སྟངས་དེ་འདྲ་ཅིག་ཡིན་དུས་ཙང་ནས་ད་ཉེར་ལེན་ཟེར་ཡ་དེ་གཙོ་བོ་འདོད་པ་དང་དེ་ནས་འདུན་པ་གཉིས་ལ་བཤད་དགོས་རེད་གསུང་གི་ཡོད་རེད་ད། འོ་ཡ། འདུན་པ་དང་འདོད་ཆགས་གཉིས་ཉེ་བར་ལེན་པ་ཞེས་བྱ་ཞེ་ན། མ་འོངས་པ་དང་ད་ལྟར་གྱི་ཕུང་པོ་མངོན་པར་འགྲུབ་པ་དང་ཡོངས་སུ་མི་གཏོང་བའི་ཕྱིར་ཏེ། ད་འདས་པ་འགྲུབ་ཚར་བ། ཡིན་ན་ཡང་འདུན་པ་དང་འདོད་ཆགས་དེ་གཉིས་ད་ང་རང་ཚོ་རྒྱུད་ལ་ཡོད་ཚར་བ་ཡིན་ན། ད་འདས་པ་ཁོ་ཚར་ཚར་འགག་ཚར་བ། ད་ལྟ་ཁྱོད་རང་ལ་ཡོད་པའི་ཕུང་པོ་དེ་ལ་འདུན་པ་དེ་གིས་དེ་ནི་དཔེ་དམ་པོར་འཛིན་ཡག་དང་། མ་འོངས་པའི་ཕུང་པོ་འགྲུབ་ཡག་ལ་འབད་བརྩོན་བྱེད་ཡོང་གི་རེད། དེ་རེད། འདོད་ཆགས་ཀྱི་བྱེད་ལས་དེ། འདུན་པའི་གི་བྱེད་ལས་དེ། མ་འོངས་པ་དང་ད་ལྟར་གྱི་ཕུང་པོ་མངོན་པར་འགྲུབ་པར་བྱེད་པ་དང་། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ཡོངས་སུ་མི་གཏོང་བ། ད་བློས་གཏོང་གི་མ་རེད། ཆགས་པ་དེ་ཡོད་ཚར་དུས་ཙང་ནས་དེ་གི་བློས་གཏོང་ཐུབ་མ་རེད་བ། འོ་དེ་རེད། ཡོངས་སུ་མི་གཏོང་བ་ཡིན་པའི་ཕྱིར། ད་རྒྱུ་མཚན་དེ་གཉིས་བཀོད་འདུག་བ། འདུན་པ་དང་འདོད་ཆགས་གཉིས་པོ་དེ་ཁྱོད་ཉེར་ལེན་ཟེར་ལབ་དགོས་ཏེ། མ་འོངས་པ་དང་ད་ལྟར་གྱི་ཕུང་པོ་དེ། ད་མ་འོངས་པའི་ཕུང་པོ་མངོན་པར་འགྲུབ་པ་དང་། ད་ལྟ་བའི་ཕུང་པོ་མི་གཏོང་བ་དེ་སོ་སོ་སྦྱར་དགོས་རེད། མ་འོངས་པའི་ཕུང་པོ་འགྲུབ་པར་བྱེད་པ་ལ་ཆགས་པས་བཟོ་ཡོང་གི་ཡོད་རེད། ད་ལྟ་བའི་ཕུང་པོ་དེ་ཉིད་གནས་པར་བྱེད་པ་ལ་ཆགས་པས་གནས་པར་བྱེད་ཡོང་གི་ཡོད་རེད། ཞེ་སྡང་ཡོད་ན་གནས་པར་བྱེད་ཀྱི་མ་རེད། ཕར་དོར་བར་བྱེད་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ཡོངས་སུ་མི་གཏོང་བ་ཡིན་པའི་ཕྱིར་ཏེ། མ་འོངས་པ་ལ་འདོད་པ་དང་ད་ལྟ་བ་ལ་ལྷག་པར་ཆགས་པ་ཡིན་པའི་ཕྱིར་རོ་གསུངས། འོ་དེ་འདྲ་ཞིག་བསྟན་ཡོད་དུས་ཙང་ད་ཉེར་ལེན་དེ་གཙོ་བོ་ད་ལྟ་དེ་ད་འདུན་པ་དང་དེ་ནས་ཆགས་པ་གཉིས་ལ་གོ་དགོས་ཡོད་གསུངས། སྤྱིར་བཏང་ཉེར་ལེན་ཟེར་ཡ་དེ་ཉོན་མོངས་པ་ཚང་མ་ལ་ཉེར་ལེན་ཟེར་ནས་བཤད་དགོས། མཛོད་སྐབས་དེ་ཚོ་ཡིན་ན་ཉོན་མོངས་པ་ཚང་མ་ལ་ཉེར་ལེན་ཟེར་ནས་གསུང་གི་རེད་བ། ད་ད་ལྟ་དེའི་ནང་ནས་གཙོ་ཆེ་ཤོས་འདྲ་བོ་དེ་འདུན་པ་དང་འདོད་ཆགས་གཉིས་པོ་དེ་ལ་དེ་ནས་ཉེར་ལེན་ཟེར་ནས་གསུངས་པ་རེད། འོ་ཡ། ད་ལྟ་བ་ལ་ཆགས་པའི་ཕྱིར་རོ། ད་དེ་ནས་འདི་ནས་མ། ག་རེ་ཅིའི་ཕྱིར་ན། ད་འདོད་ཆགས་ད་ལྟ་འདི། ཁམས་རྣམས་དང་། སྐྱེ་མཆེད་རྣམས་ཉེ་བར་ལེན་པ་དང་བཅས་པའི་ཆོས་རྣམས་ཞེས་བྱ་ཞེ་ན། ད་དེ་བྱེད་དུས་ཙ་ནས་ཁམས་18་དང་སྐྱེ་མཆེད་12་ཀྱི་ཆོས་དེ་ཚོ་ཚང་མ་ལ་དེ་ནི་ཉེ་བར་ལེན་པ་དང་བཅས་པའི་ཆོས་ཟེར་ན་ད་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་དེ་ཚོ་དེ་ནི་ཉེ་བར་ལེན་པ་དང་བཅས་པའི་ཆོས་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད། ད་དེ་ཡིན་དུས། སྤྱིར་བཏང་དེ་ནས་ཁམས་དང་སྐྱེ་མཆེད་དེ་ཚོ་ལ་ཡང་ཟག་བཅས་ཡིན་པའི་གི་སྡེ་ཚན་གཅིག་དང་ཟག་མེད་ཡིན་པའི་སྡེ་ཚན་གཉིས་ཡོང་གི་རེད་བ། ད་ད་ལྟ་མཛོད་ཀྱི་སྐབས་འདྲ་ཞིག་ཡིན་ན་གཟུགས་ཡིན་པ་ལ་ཟག་བཅས་ཡིན་པའི་སྡེ་ཚན་དང་ཟག་མེད་ཡིན་པའི་སྡེ་ཚན་གཉིས་ཡོང་གི་ཡོད་བ། ཨོ་ཡ། དེ་ནང་བཞིན་དུ། གཟུགས་ཀྱི་ཁམས་ད་སྒྲ་དྲི་རོ་རེག་བྱ། གཟུགས་མ་ཡིན་པའི་གི། སྒྲ་དྲི་རོ་རེག་བྱ་བཞི་པོ་ཡིན་ན་ཟག་བཅས་ཡིན་པས་ཁྱབ་པ་རེད་བ། མཛོད་ཀྱི་སྐབས་ནས་གསུངས་པ་གཅིག་པ་རེད། དེ་ནས་ཆོས་དེ་ལ་ཟག་བཅས་དང་ཟག་མེད་གཉིས་ཡོད་རེད། དེ་ནས་དེ་ནང་བཞིན་དུ་དབང་པོ་བཤད་ཡོང་བའི་སྐབས་སུ་ད་ཡུལ་གྱི་ནང་ལ་གཟུགས་དང་ཆོས་གཉིས་པོ་དེ་ལ་ཟག་བཅས་ཟག་མེད་གཉིས་ཡོད་རེད། གཞན་དག་ཚང་མ་ཟག་བཅས་རེད། དབང་པོ་སྡེ་ཚན་བཤད་ཡོང་དུས་ཙང་ནས་མིག་གི་དབང་པོ་ནས་ལུས་ཀྱི་དབང་པོ་བར་གྱི་དབང་པོ་གཟུགས་ཅན་པ་ལྔ་པོ་ཡིན་ན་ཟག་བཅས་ཡིན་པས་ཁྱབ་པ་རེད། ཡིན་ན་ཡིད་ཀྱི་དབང་པོ་དེ་ལ་ཟག་བཅས་དང་ཟག་མེད་གཉིས་ཡོད་བ། ཟག་བཅས་ཟག་མེད་གཉིས་ཡོད་རེད། དེ་ནས་རྣམ་པར་ཤེས་པའི་ནང་ལ་མིག་གི་རྣམ་ཤེས་ནས། དེ་ནས་ལུས་ཀྱི་རྣམ་ཤེས་བར་གྱི་སྒོ་ལྔའི་རྣམ་ཤེས་ཡིན་ན་ཟག་བཅས་ཡིན་པས་ཁྱབ་པ་རེད་བ། ད་ཡིད་ཀྱི་རྣམ་ཤེས་ཀྱི་ནང་ལ་ཟག་བཅས་ཟག་མེད་ཀྱི་སྡེ་ཚན་གཉིས་ཡོད་རེད་བ། འོ་དེ་བྱས་ཡོང་དུས་ཙང་ནས། དེ་ནས་ཁམས་18་འདྲ་བོ་བྱས་ན་ཟག་བཅས་ཡིན་པ་དང་ཟག་མེད་ཡིན་པ་དེ་འདྲ་ཅི་རིགས་པ་ཡོད་རེད། སྐྱེ་མཆེད་12་ནང་ལ་ཡང་དེ་ནང་བཞིན་རེད། སྐྱེ་མཆེད་12་ནང་ནས་དཔེར་ན་ད་ལྟ་འདི་ཡིད་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་གཉིས་ཀྱི་ནང་ལ་ད་ཟག་མེད་ཡིན་པ་དེ་འདྲ་ཡོད་རེད་བ། འོ་དེ་བྱས་ཡོང་དུས་ཙང་ནས་ད་ད་ལྟ་སྐབས་སུ་བབ་པ་འདི་ནས། ཁམས་དང་སྐྱེ་མཆེད་དེ་ཚོ་ལ་ཉེ་བར་ལེན་པ་དང་བཅས་པའི་ཆོས་ཟེར་ལབ་ཡོང་དུས་ཙང་ནས་དེ་དུས་ག་རེ་ཟེར་ན་ཟག་བཅས་ཡིན་པའི་གི་ཁམས་དང་སྐྱེ་མཆེད་དེ་ཚོ་ལ་རེད། ཟག་བཅས་ཡིན་པའི་ཁམས་དང་སྐྱེ་མཆེད་དེ་ཚོ་ལ་ག་རེ་གསུང་གི་རེད་ཟེར་ན་ཉེར་ལེན་དང་བཅས་པའི་ཆོས་ཟེར་གི་རེད། ད་ཟག་བཅས་ཀྱི་སྐྱེ་མཆེད་དང་ཁམས་དེ་ཚོ་ལ་ཉེར་ལེན་དང་བཅས་པའི་ཆོས་ཟེར་ནས་ཅིའི་ཕྱིར་ན་དེ་ནི་བརྗོད་པ་རེད་གསུངས་པར། ཅིའི་ཕྱིར་ཁམས་རྣམས་དང་སྐྱེ་མཆེད་རྣམས་ཉེ་བར་ལེན་པ་དང་བཅས་པའི་ཆོས་རྣམས་ཞེས་བྱ་ཞེ་ན། ད་དེ་ལ། ད་འདི་ང་རང་ཚོ་མཆན་འགྲེལ་འདི་ནང་ལ་ཤེས་བྱ་ཟེར་ལབ་མི་འདུག་ཆོས་རྣམས་ཤེས་བྱ་ཞེ་ན་དངོས་གནས་བྱས་ན་ས་མཐར་དམིགས་བསལ་ཞེས་མ་གཏོགས་གསུངས་རེད་བ། ས་མཐའ་ལ་ཞ་ན་འོ་ཞེ་ཟེར་གྱི་རྒྱབ་རོགས་འདི་ཕལ་ཆེར་ཤེས་མ་རེད་ཞེས། སྐྱེ་མཆེད་རྣམས་ཉེ་བར་ལེན་པ་དང་བཅས་པའི་ཆོས་རྣམས་ཞེས་བྱ་བ་ག་འདྲ་བྱས་ན་ཟེར་གྱི་ཡོད་རེད་ཟེར་ན། ད་དེ་ལ་ཕུང་པོ་བཞིན་དུ་བཤད་དོ་གསུངས་འདུག་བ། དེ་ལ་ཕུང་པོ་བཞིན་དུ་བཤད་དོ་གསུངས་དུས་ཙང་ནས། ཕུང་པོ་ལ་ཟག་བཅས་དང་ཟག་མེད་ཟེར་ནས་སྡེ་ཚན་རྣམ་པ་གཉིས་སུ་ཕྱེ་ནས། ཕུང་པོ་ཟག་བཅས་ཡིན་མཁན་དེ་ཚོ་ལ། ད་ཐམས་ཅད་གོང་དུ་ག་རེ་གསུངས་སོང་ཟེར་ན། འདི་གསུངས་སོང་ཨ། འདུན་པ་དང་འདོད་ཆགས་གཉིས་པོ་དེ་ཉེར་ལེན་ག་རེ་བྱས་ནས་རེད་ཟེར་ན། མ་འོངས་པ་དང་ད་ལྟར་གྱི་ཕུང་པོ་མངོན་པར་འགྲུབ་པ་དང་། དེ་ནས་མ་འོངས་པ་དང་ད་ལྟར་གྱི་ཕུང་པོ་དེ་ཡོངས་སུ་མི་གཏོང་བ་ཡིན་པའི་ཕྱིར་ཟེར་ན་ཕུང་པོ་ལ་འགྲེལ་བཤད་བྱས་སོང་། དེ་ནང་བཞིན་བྱས་ནས་ཁམས་དང་སྐྱེ་མཆེད་གཉིས་ལ་བསམ་བློ་དེ་དང་། མ་འོངས་པའི་ཁམས་དང་། མ་འོངས་པའི་སྐྱེ་མཆེད་དང་། ད་ལྟ་བའི་ཁམས་དང་ད་ལྟ་བའི་སྐྱེ་མཆེད་དེ་རྣམས། དེ་ནི་འདུན་པ་དང་འདོད་ཆགས་གཉིས་པོ་དེ་གིས་འགྲུབ་པར་བྱེད་པ་དང་ཡོངས་སུ་མི་གཏོང་བ་ཡིན་པའི་ཕྱིར། ད་ཅི་གོང་དུ་བཤད་པའི་རྒྱུ་མཚན་གཉིས་དེ་མར་ཁྱེར་ཤོག་ཟེར་ཡ་ད། གསལ་པོ་འདུག་སྟེ། ཨ་ཡ། དེ་བྱེད་དུས་ཁོང་ཚོ་གཉིས་ལ་ཡང་ཁམས་རྣམས་དང་སྐྱེ་མཆེད་རྣམས་ཉེ་བར་ལེན་པ་དང་བཅས་པའི་ཆོས་རྣམས་ཞེས་བྱ་ཞེ་ན། དེ་ལ་ཡང་ཕུང་པོ་བཞིན་དུ་ཤེས་པར་བྱའོ། དེ་ལ་ཕུང་པོ་བཞིན་དུ་ཤེས་པར་བྱ། ད་ཅི་ཕུང་པོ་དེ་ལ། དེ་ནས་ཕུང་པོ་མངོན་པར་འདོད་ཆགས་དང་འདུན་པ་གཉིས་པོ་དེ་གིས་ཕུང་པོ་མངོན་པར་འགྲུབ་པར་བྱེད་པ་དང་ཕུང་པོ་ཡོངས་སུ་མི་གཏོང་བ་ཡིན་བྱེད་པ་ཡིན་དུས། འོ་ད་དེ་ནང་བཞིན་དུ་སྐྱེ་མཆེད་མངོན་པར་འགྲུབ་པ་དང་སྐྱེ་མཆེད་མི་གཏོང་བ་དང་ཁམས་མངོན་པར་འགྲུབ་པ་དང་ཁམས་མི་གཏོང་བ། འོ་དེ་འདྲའི་གི་བྱེད་ལས་ཚང་ཡོང་དུས་ཙང་ནས་ཁམས་དང་སྐྱེ་མཆེད་དེ་ཚོ་ལ་དེ་ནས་དེ་དང་དེ་ཉེ་བར་ལེན་པ་དང་བཅས་པའི་ཆོས་ཟེར་ནས་ད་གསུངས་པ་ཡིན་པ་རེད་ཟེར་གྱི་ཡོད་ད། འོ་དེ་གསལ་བོ་བྱས་བཤད་དོ། ད་དེ་བར་དུ་ང་ཚོ་ག་རེ་འགྲོ་བ་རེད་ཟེར་ན། ཁ་སང་ཡ་གི་རྩ་བའི་ནང་ག་རེ་འདུག་སྡོམ་ཚིག་ནང་ལ། དུ་དང་ཅི་ཕྱིར་ཉེར་ལེན་དང་ཟེར། ད་གསུམ་པ་དེ་འགྲོ་རེད། ད་བཞི་པ་མཚན་ཉིད་རེད། ད་མཚན་ཉིད་བཤད་ཡོང་དུས་ཙང་ནས་སྤྱིར་བཏང་ང་ཚོ་མཚན་ཉིད་ཟེར་ཡ་དེ་ལ། གཞུང་ལུགས་ཀྱི་ནང་ལ་མཚན་ཉིད་ཀྱི་མིང་ཅན་དེ་ལ་གསུམ་ཙམ་ཅིག་ཡོང་གི་རེད། རེད་བ། མཚན་ཉིད་ཟེར་ཡ་གི་མིང་བཏགས་སའི་གི་གཞི་དེ་ལ། གཅིག་ག་རེ་ཟེར་ན། ད་ལྟ་འདི་འདུས་བྱས་ཀྱི་མཚན་ཉིད་མི་རྟག་པ་ཟེར་ཡ་གཅིག་དེ་ལ་དེ་ནི་རང་བཞིན་གྱི་མཚན་ཉིད་ཟེར་གྱི་ཡོད་ད། རང་བཞིན་དུ་གནས་པའི་མཚན་ཉིད། ཁོ་འདུས་བྱས་དེ་གྲུབ་ཙམ་གྱི་སྒོ་ནས་མི་རྟག་པའི་ངོ་བོ་ལ་གྲུབ་སོང་དུས་ཙང་ནས་དེ་འདྲའི་གི་མཚན་ཉིད་དེ་ཚོ་ལ་རང་བཞིན་དུ་གནས་པའི་མཚན་ཉིད། དེ་ནས་ཡང་མཚན་ཉིད་ཀྱི་རིགས་ཁ་ཤས་དེ། དངོས་པོ་དེ་གི་ཁྱད་ཆོས་ཅིག་ཡོད་རེད། ཁྱད་པར་གྱི་ཡོན་ཏན། དཔེར་ན། སྒྲིབ་གཉིས་མཐར་ཕྱིན་པ་ལབ་ཚར་དུས་ཙང་ནས་སངས་རྒྱས་ཀྱི་ཁྱད་ཆོས་རེད། དེ་འདྲ་བོ་དེ། སྒྲིབ་གཉིས་མཐར་ཕྱིན་པའི་གང་ཟག་ཟེར་ལབ་ན། དེ་ནི་སངས་རྒྱས་འཕགས་པ་ལ་གོ་དགོས་རེད་བ། སངས་རྒྱས་འཕགས་པ་ལ་གོ་ཡོང་དུས་ཙང་དེའི་མཚན་ཉིད་དེ་གི་མིང་ལ་ག་རེ་ཟེར་གི་ཟེར་ན། དེ་མིན་ལས་རྣམ་པར་འབྱེད་པའི་མཚན་ཉིད་ཟེར་གི་རེད། དེ་མ་ཡིན་པ་ལས་ཡ་ཁ་ཁ་འབྱེད་བྱེད་ཀྱི་མཚན་ཉིད། སྤྱིར་བཏང་ད་ཐམས་ཅད་རང་བཞིན་དུ་གནས་པའི་མཚན་ཉིད་དང་འདྲ་བོ་རེད། རང་བཞིན་དུ་གནས་པའི་མཚན་ཉིད་དེ་གི་ཡང་དེ་ནི་འདུས་བྱས་མ་ཡིན་པ་ལས་ཡ་རྣམ་པར་འབྱེད་ཡོང་རེད། ཡིན་ན་དེ་ལ་ཅིག་ཁྱད་པར་དུ་འཕགས་པ་ཟེར་ནས་འགྲེལ་བཤད་གང་ཡང་ཡོད་མ་རེད་བ། དེ་ལ། དེ་ཡིན་དུས་དེ་མིན་ལས་རྣམ་པར་འབྱེད་པའི་མཚན་ཉིད་ཟེར་གི་མ་རེད། དེ་ལ་རང་བཞིན་དུ་གནས་པའི་མཚན་ཉིད་ཟེར་གི་རེད། དཔེར་ན་འདུས་བྱས་ཀྱི་མཚན་ཉིད་ག་རེ་ཟེར་དུས། མི་རྟག་པ་རེད་ཟེར་ལབ་པ་ཡིན་ན། དེ་དེ་ནས་ཅིག་དེ་མིན་ལས་འབྱེད་པའི་མཚན་ཉིད་ཟེར་ན་ཐ་སྙད་བཏགས་ཀྱི་མ་རེད། དེ་ལ་དེ་མིན་ལས་འབྱེད་ཟེར་ཡོང་དུས་ཙང་ནས། འདི་ལས་འདི་ཡ་ཁྱད་པར་དུ་འཕགས་པ་ཡག་ག་ཡིན་པ་སྟོན་བྱེད་དེ་ལ་དེ་མིན་ལས་འབྱེད་པའི་མཚན་ཉིད་ཟེར་གི་རེད། འདུས་བྱས་ཀྱི་མཚན་ཉིད་མི་རྟག་པ་ཟེར་ཡོང་དུས་ཙང་ནས་མི་རྟག་པ་དེ་གིས། དེ་ནས་འདུས་བྱས་དེ་འདུས་མ་བྱས་ལས་ཡག་ག་ཡིན་པ་ཅིག་བསྟན་གྱི་ཡོད་མ་རེད་བ། དེ་གིས། ཡག་པོ་ཡིན་པ་ཁས་བསྟན་གྱི་ཡོད་མ་རེད། ཁོ་འདུས་བྱས་ཁོ་རང་གི་རང་བཞིན་ཙམ་ཅིག་བསྟན་གྱི་ཡོད་རེད་མ་གཏོགས་པའི་འདུས་མ་བྱས་ལས་འདུས་བྱས་ཡག་གི་རེད་ད། གང་ཡིན་ཟེར་ན་ཁོ་མི་རྟག་པ་རེད་བ་ཟེར་ན་དེ་ཡོད་མ་རེད་སྐད་ཆ་དེ། དེ་ཡིན་དུས་ཙང་ནས་དེ་ལ་རང་བཞིན་དུ་གནས་པའི་མཚན་ཉིད། དེ་མིན་ལས་འབྱེད་པའི་མཚན་ཉིད་ཟེར་དུས་མིན་ནས་ཡ། ལྟོས་ས་གཞན་དག་དེ་ལ་ལྟོས་ནས་ཁོ་ཁྱད་པར་དུ་འཕགས་པ་ཅིག་ཡར་སྟོན་ཡོང་བར་བྱེད་པའི་མཚན་ཉིད་དེ་ལ་དེ་མིན་ལས་འབྱེད་པའི་མཚན་ཉིད། དཔེར་ན་སྒྲིབ་གཉིས་མཐར་ཕྱིན་པའི་གང་ཟག་ཟེར་ཡོང་དུས་ཙང་ནས་ད། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སོ་སོའི་སྐྱེ་བོ་ལ་སོགས་པ་དེ་ཚོ་ལས་སངས་རྒྱས་དེ་ཡང་ཁྱད་པར་དུ་འཕགས་པ་སྟོན་བྱེད་ཀྱི་དེ་ནི་མཚན་ཉིད་འདྲ་བོ་ཆགས་ཡོང་གི་རེད་བ། དེ་ལ་དེ་མིན་ལས་འབྱེད་པའི་མཚན་ཉིད་ཟེར་གི་ཡོད་ད། དེ་ནས་མཚམས་མཚམས་ཕར་ཕྱིན་གྱི་སྐབས་འདྲ་ཅིག་ཡིན་ན། ག་རེ་ཡོང་གོ། མཚོན་བྱ་ལྟ་བུར་མཚོན་པས་ན་མཚན་ཉིད་བཞི་པར་བཞེད་པ་ཡིན། ཟེར་དུས་ཙང་ནས་དེ་དུས་ག་རེ་ཟེར་གི་རེད། མཚོན་བྱ་ལ་ཡང་མཚན་ཉིད་ཀྱི་སྒྲ་བཤད་པའི་སྐབས་དེ་འདྲ་ཡོད་བ། རེད་བ། ཨོ་དེ་འདྲ་རེད། དེ་བྱེད་དུས་ཙང་ནས་ཁོ་མཚན་ཉིད་ཟེར་ཡ་གི་མིང་བཏགས་ཡོང་དུས་ཙང་ནས་བཏགས་ས་འདྲ་མི་འདྲ་མང་པོ་རེད། ད་ད་ལྟ་འདི་ནས་མཚན་ཉིད་ཟེར་ཡ་འདི་གཙོ་བོ་ག་རེ་འདུག་ཡོད་རེད་ཟེར་ན། དེ་ནས་རང་བཞིན་དུ་གནས་པའི་མཚན་ཉིད་དེ་གཙོ་བོ་ལ་ངོས་འཛིན་བྱེད་དགོས་ཡོད་གསུངས་ཡོད་རེད་ད། འགྲེལ་པ་དང་པོ་ནང་ལ་རང་བཞིན་དུ་གནས་པའི། དཔེར་ན་ཕུང་པོའི་མཚན་ཉིད་བཤད་ཡོང་དུས་ཙང་ན་ཡང་ཅིག་ཕུང་པོ་ཁོ་རང་གི་རང་བཞིན་གྱི་མཚན་ཉིད་དེ། ཕུང་པོ་དེ་ཁམས་ལ་ཡང་ཡག་པོ་ཡག་རེད་ཟེར་ཡ་ཁྱད་པར་དུ་འཕགས་ཅིག་བཤད་ཡོང་གི་ཡོད་མ་རེད། རེད་བ། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ཟེར་དུས་ཙང་ནས་ཁོ་གཞན་དག་ལས་ཡག་ཡག་ཡིན་པ་བསྟན་གྱི་མི་འདུག་བ། ཁོ་ཁོ་རང་གི་རང་བཞིན་དུ་གནས་པའི་མཚན་ཉིད་དེ་འགྲེལ་བཤད་བརྒྱབ་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་མ་མཚན་ཉིད་ཟེར་ཡག་གི་སྐད་ཆ་བཤད་ཡོང་དུས་ཙང་ནས་ཅིག་དངོས་པོ་གི་ཆོས་དེ་དང་དེ་ལ་རང་བཞིན་དུ་གནས་པའི་གི་ཁྱད་ཆོས་འམ་རང་བཞིན་དུ་གནས་པའི་གི་ད་མཚན་ཉིད་དེ་ག་འདྲ་ཅིག་ཡིན་མིན་དེ་ངོས་འཛིན་གནང་ཡོང་གི་ཡོད་རེད། ད་དེ་འདིར་མ་དེ་གསུངས་རེད། འོ་ཡ་ད་མཚན་ཉིད་ལ། འོ་ཡ། མཚན་ཉིད། དེ་ཆེ། ད་དེ་ནས་ཁ་སང་ང་ཚོ་ཕུང་པོ་དབྱེ་བ་དེ་འདྲ་བཤད་ཡོང་། ད་གཟུགས་ཀྱི་ཕུང་པོ་གི་མཚན་ཉིད་ཟེར། ད་དང་པོ་གཟུགས་ཕུང་རེད། གཟུགས་ཀྱི་ཕུང་པོ་དང་པོ་ཕུང་པོ་གི་མཚན་ཉིད་རེད་བ། ཕུང་པོ་གི་ནང་ནས་ཡང་ད་ཅིག་དུ་མ་ཕྱོགས་གཅིག་ཏུ་སྤུངས་དུ་རུང་བ་ཟེར་ང་ཚོ་ཁ་སང་འགྲོ་ཚར་བ་ཆེ། ཕུང་པོ་གཅིག་གི་མཚན་ཉིད་དེ། ད་ཕུང་པོ་ནང་ཚན་གྱི་མཚན་ཉིད་དེ་ལ་དང་པོ་གཟུགས་ཀྱི་ཕུང་པོ་མཚན་ཉིད་ཅེས་བཤད་ན། གཟུགས་སུ་ཡོད་པ་རྣམ་པ་གཉིས་ཀྱི་གཟུགས་སུ་ཡོད་པའི་མཚན་ཉིད་དེ། རེག་པའི་གཟུགས་སུ་ཡོད་པ་དང་ཡུལ་ལྕེ་བའི་གཟུགས་སུ་ཡོད་པའོ། ད་དེ་བྱེད་དུས་ཙང་ནས་གཟུགས་སུ་རུང་བ་རྣམ་པ་གཉིས་ཀྱི་སྒོ་ནས་གཟུགས་སུ་ཡོད་པ་ཟེར་ཡ་དེ། གཟུགས་ཀྱི་མཚན་ཉིད། ད་ནམ་རྒྱུན་ང་ཚོ་གཟུགས་སུ་རུང་བ་ཟེར་ལབ་ན་འགྲིག་གི་རེད་བ། གཟུགས་སུ་རུང་བ་ཟེར་ལབ་རེད། ད་གཟུགས་སུ་རུང་སྟངས་དེ་ག་འདྲ་དགོས་རེད་ཟེར་ན། ཆ་ཆེན་གཉིས་ཀྱི་ཐོག་ནས་གཟུགས་སུ་རུང་བ། འོ་ཡ། ཆ་ཆེན་གཉིས་ཀྱི་ཐོག་ནས་གཟུགས་སུ་རུང་བ། དཔེར་ན། ཡང་ན་ད་ཡིན་རྒྱུ་འདི་གཟུགས་སུ་རུང་བ་འདི་ལ་གཞི་གཅིག་ལ་ཆ་ཤས་གཉིས་ཀ་ཚང་དགོས་ཡོད་ས་མ་རེད། རེད་བ། དེ་ཡིན་དུས་འགྲེལ་པ་ཁ་ཤས་ནང་ལ་ཡུལ་བཅས་པའམ། ཡུལ་རིག་པའི་གཟུགས་སུ་རུང་བ་ཟེར་ཨམ་སྒྲ་རྒྱབ་ཡོང་གི་ཡོད་རེད། ཡུལ་བཅས་པའམ་ཡུལ་རིག་པའི་གཟུགས་སུ་རུང་བ་ཟེར་ཨམ་སྒྲ་དེ། དེ་གི་གདམ་ག་གི་ཚིག་རེད། ད་དེ་གཉིས་གང་རུང་ཡོད་ན་འགྲིག་ཚར་རེད་བ། དེ་ཡིན་དུས་ད་དེ་གཉིས་ཨམ་སྒྲ་དེ་ཚོ་གང་ཡིན་རྒྱབ་མོ་ནི་གཟུགས་སུ་རུང་བ། གཟུགས་ཀྱི་ཕུང་པོའི་མཚན་ཉིད་ཅིག་ཡིན་ན་གཟུགས་སུ་ཡོད་པ་རྣམ་པ་གཉིས་ཀྱི་སྒོ་ནས་གཟུགས་སུ་ཡོད་པའི་མཚན་ཉིད་དེ། ད་དང་པོ། ག་རེ་ཟེར་ན་གཟུགས་སུ་ཡོད་པ་རྣམ་པ་གཉིས་དེ་ག་རེ་ཟེར་ན་རིག་པའི་གཟུགས་སུ་ཡོད་པ་དང་ཡུལ་བཅས་པའི་གཟུགས་སུ་ཡོད་པའོ། འོ་ཡ། རིག་པའི་གཟུགས་སུ་ཡོད་པ་ཟེར་དུས་ཙང་ནས་ད་འདི་ང་ཚོ་འདི་རེད་དོ། གཅིག་དེ། མཚམས་མཚམས་འདི་ཡོད་པ། གཟུགས་ཅན་ནང་ཕན་ཚུན་འཕྲད་པའི་སྟོབས་ཀྱི་སྒོ་ནས་གནོད་པ་བྱ་རུང་ལབ་ཀྱི་འདུག་མཚམས་མཚམས་གཟུགས་མཚན་ཉིད་ལ། གཟུགས་ཅན་ནང་ཕན་ཚུན་འཕྲད་པའི་སྐབས་སུ་གནོད་པ་བྱ་རུང་བ་དེ་གཟུགས་མཚན་ཉིད་ཟེར་ལབ་ཀྱི་འདུག་བ། དེ་དུས་གཙོ་བོ་དེ་རིག་པའི་གཟུགས་སུ་རུང་བ་ཟེར་དེ་བཤད་བསྡད་ཡོད་ད། རིག་པའི་གཟུགས་སུ་རུང་བ་དེ། རེག་པ་ཟེར་ཡོང་དུས་ཙང་ནས་ཐུག་པ། གཅིག་ཐུག་ཡོང་དུས་ཙང་ནས་ཕར་ཕྱོགས་དེ་ལ་སྔོན་མ་ལས་འགྱུར་བ་ཏན་ཏན་ཐེབས་ཐུབ་མཁན་ཅིག་དཔེར་ན་ཤིང་གི་ཡལ་ག་འདྲ་བོ་ཅིག་ལ་ལག་པ་ཐུག་ན་འགྱུར་བ་ག་རེ་ཐེབས་ཀྱི་རེད། འགྱུར་བ་ཐེབས་ཀྱི་རེད། ཐེབས་ཀྱི་རེད་བ། དང་པོ་གཡོ་གི་ཡོད། དང་པོ་གཡོ་གི་ཡོད་མ་རེད། ལག་པ་ཅུ་ད་ལས་བྱེད་དེ་གཡོ་ཚར་ད་འགྱུར་བ་ཐེབས་སོང་དེ་ན། ཨ་ཡ། ཡིན་གཅིག་མིན་འགྱུར་བ་ཐེབས་ལབ་དུས་ཙང་ནས་ཁ་དོག་འགྱུར་བ་ཐེབས་ཡ། བཟོ་ལྟ་འགྱུར་བ་ཐེབས་ཡ་དེ་ཚོ་དགོས་ཀྱི་ཡོད་མ་རེད་ད་ཡང་། ཁོ་འགྱུར་བ་ཐེབས་ཀྱི་རེད། ལག་པ་ཏོག་ཙམ་ཐུག་ད་ཁོ་ཏོག་ཙམ་གཡོ་འགྲོ་གི་རེད་དེ། ཁོ་རང་དང་པོ་ལག་པ་མ་ཐུག་པའི་སྔ་རོལ་གྱི་གནས་སྟངས་དེ་ལས་ད་ལྟ་འགྱུར་བ་ཏོག་ཙམ་ཐེབས་སོང་བ། དེ་ལ་རིག་པའི་གཟུགས་སུ་རུང་བ་ཟེར་གྱི་རེད་དེ། འགྲིག་སོང་ཨ། ཤིང་འདྲ་བོ་ཅིག་མེ་ནང་བླུགས་ཤོག་ད་ནག་པོ་ཆགས་ན་ཚིག་འགྲོ་འདུག་རེག་པའི་གཟུགས་སུ་རུང་བ་ལ་དེ་ཚོ་འཕྲད་དེ། འོ་ཡ། དེ་བྱེད་དུས་ཙང་ནས་གཟུགས་སུ་རུང་བ་རྣམ་པ་གཉིས་ཀྱི་སྒོ་ནས། གཟུགས་སུ་ཡོད་པའི་མཚན་ཉིད་དེ་རིག་པའི་གཟུགས་སུ་ཡོད་པ་དང་ཡུལ་བཅས་པའི་གཟུགས་སུ་རུང་བའོ། ད་བཅས་པ་ཟེར་ཡོང་དུས་ཙང་ནས། དེ་ནས་ང་ཚོ་འདི་ད་བརྟགས་ཤིང་དཔྱད་ནས། དཔྱད་པ་ཅིག་བཏང་ཡོང་དུས་ཙང་ནས། དེ་ནས་ཨོ་ད་འདི་འདི་རེད་ད། ཁོ་ཡག་པོ་ཡོད་རེད་ད། འདི་དེ་ནས་གྲུ་བཞི་རེད་ད། འདི་དེ་ནས་གྲུ་གསུམ་རེད་ད་ཟེར་ནས། རྣམ་དཔྱོད་ཀྱི་ཐོག་ནས་ལག་པ་ཐུག་མི་དགོས་པར་ཁོ་རང་ཕར་འགྲེལ་བཤད་རྒྱག་ཡ་ཡོད་པ། བརྟག་དཔྱད་བྱས་ཡོང་དུས་ཙང་ནས་དེ་འདྲ་དེ་འདྲ་ཡིན་པ་ཧ་གོ་རྒྱུ་ཡོད་པ། ཨོ་ཕ་གི་ནི་ཕ་གི་ལ་འདུག་བ། ཨོ་དེ་ནས་འགྲོ་གི་འདུག་བ། ཡ་གི་དེ་ནས་བཅད་འདུག་བ་ཟེར་འགྲོ། དེ་འདྲ་བྱས་ནས་ཕར་སྟོན་རྒྱུ་ཡོད་པ་དེ་འདྲ་ཅིག་ལ་གཟུགས་སུ་ལབ་དགོས་རེད་ཟེར་གྱི་རེད། ཡུལ་རིག་པའི་གཟུགས་སུ་རུང་བ། ཡུལ་བཅས་པའི་གཟུགས་སུ་རུང་བ། ད་འདི་ལ་དེ་ནས་ད་ལྟ་འདི། མདོ་སྡེ་པ་ལ་སོགས་པ་ལྟ་བུ་ཡིན་ན་དེའི་སྒང་ད་དུང་ཆ་ཅན་གསུམ་པ་ཅིག་བཤད་ཡོང་གི་ཡོད་རེད། གཟུགས་སུ་བཏགས་ཆོག་པ། གཟུགས་སུ་འདོགས་སུ་རུང་བ། ད་དེ་བཤད་ཡོང་དུས་ཙང་ཡང་མཚམས་མཚམས་ཏིང་ངེ་འཛིན་གྱི་གཟུགས་ཟེར་ཡ་དེ་འདྲའི་ཡོང་གི་འདུག་བ། ད་དེ་ཚོ་ལ་ཁོ་གཟུགས་ཟེར་ནས་བསྟན་བཅོས་ལ་ཡོངས་སུ་གྲགས་པའི་སྒོ་ནས་ཕར་བཏགས་བཞག་པ། དེ་འདྲ་ཞིག་ད་དེ་ད་ལྟ་འདི་ནས་རིག་པ་དང་བཅས་པ་གཉིས་ཀྱི་སྒོ་ནས་གཟུགས་སུ་རུང་བ་ཟེར་ལབ་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་འདི་ནས་ད་ལྟ་འདི་ནས་གཙོ་བོ་གཉིས་གསུངས་རེད། གཟུགས་གཙོ་བོ་རིག་པའི་གཟུགས་སུ་ཡོད་པ་དང་ཡུལ་བཅས་པའི་གཟུགས་སུ་ཡོད་པའོ། ད་དེ་ལ་དང་པོ་རིག་པའི་གཟུགས་སུ་ཡོད་པ། རིག་པའི་གཟུགས་སུ་ཡོད་པ་གང་ཞེ་ན། ད་རིག་པ་གི་གཟུགས་སུ་ཡོད་པ་ཟེར་ཡ་དེ་ལ་ག་འདྲས་ཅིག་ཡོད་རེད་ཟེར་ན། ད་འདི་ནས་མ་སངས་རྒྱས་ཀྱི་མདོ་གི་ནང་ན་གསུངས་པ་ནང་བཞིན་བྱས་ནས་རྣམ་གྲངས་ཁ་ཤས་བཏོན་ཡོད་རེད། ད་ཡིན་ན་རེག་པ་ཡིན་ན་འདི་འདྲ་བོ་གྲངས་ཀ་འདི་གཅིག་པུ་ཡིན་པའི་ཆ་བ་ཡོང་འདི་ན་ག་ས་གྲངས་ཀ་ཚིག་ལྟ། ལག་པའི་འདུས་ཏེ་རེག་པས་ན་གཟུགས་སུ་རུང་བ་དང་གཅིག་བུང་བའི་འདུས་ཏེ་རེག་པ་དང་། དབྱུག་པའི་འདུས་ཏེ་རེག་པ་དང་། མཚོན་ཆའི་འདུས་ཏེ་རེག་པ་དང་། གྲང་བ་དང་ཚ་བ་དང་བཀྲེས་པ་དང་སྐོམ་པ་དང་སྦྲང་བུ་དང་ཤ་སྦྲང་དང་རླུང་དང་ཉི་མ་དང་སྡིག་སྦྲུལ་གྱི་འདུས་ཏེ་རེག་པ། 13་ཙམ་གྱིས་གསུངས་འདུག་བ། འདི་13་ཁོ་ན་ཡིན་པའི་བྱ་བ་ཡོད་མ་རེད། ད་འདི་13་དེ་གཙོ་བོ་ཡིན་དུས་ཙང་ནས་འོ་ད་དེ་འདྲ་བྱས་ནས་དེ་ནས་གསུངས་ཡོང་དགོས་ས་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་འདི་ལག་པའི་འདུས་ཏེ་རེག་པས་ན་གཟུགས་སུ་རུང་བ་ཟེར་ཡོང་དུས་ད་ལག་པའི་འདུས་ཚུལ་དེ་ག་འདྲས་དགོས་ཀྱི་རེད་ཟེར་ན། དཔེར་ན་ད་ཅི་བཤད་པ་ནང་བཞིན་རེད། དངོས་པོ་དེ་ལ་ལག་པས་ཀྱིས་ཅིག་ཐུག་ཡོང་བའི་ཚེ་ན། ཁོ་ལ་དེ་ནི་གཡོ་བ་དང་འགུལ་བ་ལ་སོགས་པ་ལྟ་བུ་དེ་འདྲ་གི་ཐོག་ནས་འགྱུར་བ་གཏད་དུ་རུང་བ། ལག་པའི་འདུས་ཏེ་རེག་པ། རེག་པས་ན་གཟུགས་སུ་རུང་བ། ད་གལ་སྲིད་ལག་པ་འདི་འདྲ་ཐུག་འདུག་ཐུག་ས་ཆུ་ནི་མེད་ན་ཁོ་གཟུགས་སུ་རུང་བ་མ་རེད། འདི་ཐུག་ཡ་མི་འདུག་སྟོང་པ་འདི་ཁོ་གཟུགས་སུ་རུང་བ་མ་རེད་དེ། ད་ཅིག་མཛུབ་གུ་བཙུགས་ས་ཡོད་ཐུག་ས་ཡོད་སོང་བ་ཡིན་ན་ཁོ་གཟུགས་སུ་རུང་བ་ཆགས་འགྲོ་གི། དེ་འདུག་ལག་པའི་འདུས་ཏེ་གཟུགས་སུ་རུང་བ། དེ་ནས་བུང་བའི་འདུས་ཏེ་གཟུགས་སུ་རུང་བ་ཟེར། བུང་བ་ཟེར་དུས་ཙང་ནས་སུ་ཡིན་ས་རེད། ཕལ་ཆེར་འདི་རེད། བུང་བ་ནག་པོ་ཟེར་གི་འདུག་བ། ཁ་དོག་ཅིག་རེད། དུག་རེད་ཡིན་རྒྱུ། དེ་གིས་དེ་དང་གཅིག་དངོས་པོ་གཞན་དག་ཅིག་ཐུག་སོང་བ་ཡིན་ན་དངོས་པོ་གཞན་དག་དེ་གི་ཁ་དོག་ནག་པོ་བཟོ་འགྲོ་གི་རེད། བུང་བ་དེ་འདྲའི་ཨེ་འདྲ་བྱས་ནས་ཅིག་བཞག་ཡོང་དུས་ཙང་ནས་ཁོ་གིས་དེ་ནས་དངོས་པོ་གཞན་དག་དེ་ནག་པོ་ལ་བསྒྱུར་རུང་བ་ཡིན་ན་ད་དེ་དངོས་པོ་དེ་གཟུགས་སུ་རུང་བ་ཡིན་པའི་རྟགས་རེད། ནམ་མཁའ་ལ་ཁ་དོག་ཟེར་མཁན་འགྱུར་བསྡད་ཡ་མི་འདུག་བ། ད་བུམ་པ་འདི་མཚོན་པ་ཙམ་རེད། བུམ་པ་དང་ཚོན་ཁྲ་དཀར་སེར་དམར་ལྗང་ལ་སོགས་པ་ལ་བརྟེན་ནས་ཡང་ཁོ་གི་སྔོན་མའི་གི་གནས་སྟངས་དེ་ལ་འགྱུར་བ་བཏང་ཆོག་ཡ་ཡོད་པ། བུམ་པའི་འདུས་ཏེ་རེག་པ། དེ་གི་གཙོ་བོ་ཁ་དོག་གི་འགྱུར་བ་དེ་བཤད་ཀྱི་ཡོད་རེད། དེ་ནས་དབྱིག་པའི་འདུས་ཏེ་རེག་པ། དབྱིག་པ་ཟེར་ན་མཁྱེན་གྱི་ཡོད་པ། རྒྱུག་པ། རྒྱུག་པ་དེ་འདྲས་ཅིག་གཞུ་དེ་འདྲས་བྱས་ཡོང་དུས་ཙང་ནས་ཁོ་གི་དབྱིབས་ལ་འགྱུར་བ་ཐེབས་འགྲོ་གི་རེད་དེ། དབྱིབས་འགྱུར་བ་བཏང་ཆོག་ཡ་དེ་འདྲས། འོ་དེ་ཡིན་དུས་ཙང་ནས། དབྱིག་པའི་འདུས་ཏེ་རེག་པ་ཟེར་ཡ་དེ་གི་གཙོ་བོ། དེ་ནས་དབྱིབས་ལ་སོགས་པའི་གི་དེ་ནས་རྣམ་པ་གཞན་དུ་འགྱུར་འགྲོ་མཁན་དེ་ཚོ་ལ་གོ་དགོས་རེད་གསུངས་པ་རེད། དབྱིག་པའི་འདུས་ཏེ་རེག་པ་དང་། དེ་ནས་མཚོན་ཆའི་འདུས་ཏེ་རེག་པ་དང་ཟེར་དུས་ཙང་ནས་ད་མཚོན་ཆ་འདྲ་བོ་ཅིག་ཡིན་ན་དཔེར་ན་ཤིང་སྡོང་འདྲ་བོ་ཅིག་ལ་མཚོན་ཆ་ཐུག་པ་ཡིན་ན་ཤིང་སྡོང་རྨ་བཟོ་འགྲོ་གི་རེད། མི་གི་གཟུགས་པོ་འདྲ་བོ་ཅིག་ལ་མཚོན་ཆ་ཐུག་སོང་བ་ཡིན་ན་ཡང་རྨ་བཟོ་ཡོང་གི་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་ཐོག་ནས་འགྱུར་བ་བཏང་ཡ་ཡོད་པ། ད་ནམ་མཁའ་སྟོང་པ་ལ་ཁོ་རྨ་འདྲ་བོ་གས་བཟོ་བསྡད་ཡ་མི་འདུག་གཟུགས་མ་རེད། ད་མཚོན་ཆ་འདྲ་བོ་ཅིག་གཡུག་འོང་དུས་ཙང་ན་ཕར་ཕྱོགས་ངོས་ལ་ཅིག་འགྱུར་བ་བཏང་ཐུབ་ཡ་འདྲ་བོ་ཅིག་ཡོད་སོང་བ་ཡིན་ན་དེ་ལ་དེ་ནས་མཚོན་ཆའི་འདུས་ཏེ་རེག་པ་ཟེར་གྱི་ཡོད་རེད། གང་ལྟར་གཟུགས་ཅན་ནང་ཕན་ཚུན་འཕྲད་པའི་སྟོབས་ཀྱི་སྒོ་ནས་དེ་ནས་འགྱུར་བ་སྐྱེ་ཐུབ་མཁན་བྱེད་པ་གཟུགས་སུ་རུང་བ་ཟེར་ལབ་པ། ད་དེ་ཚོར་འདུག་བ། ད་འདི་ཚོ་ཚང་མ་མཚན་གཞི་རེད། ད་དཔེར་ན་འདི་འདྲ་རེད། དཔེར་ན་འདི་འདྲ་རེད། དཔེར་ན་འདི་འདྲ་རེད་ལབ་རེད། ད་མཚན་གཞི་དེ་ལ་གྲངས་ཀ་ཟེར་མཁན་ཡོད་མ་རེད་བ། ད་འདི་ན་13་ཙམ་ཞིག་སོང་ནས་དེ་ད་དངོས་པོ་ཡོད་ཚད་ཚང་མ་སྦྱར་ཡིན་འགྲིག་རེད་བ། ཧ་ཡ། མཚོན་ཆའི་འདུས་ཏེ་རེག་པ་དང་། དེ་ནས་གྲང་བ། ད་གྲང་བ། གྲང་མོ་ཆགས་ཡོང་དུས་ཙང་ནས་དཔེར་ན་གང་ཟག་འདྲ་བོ་ཅིག་གི་གཟུགས་པོ་ལ་བསམ་བློ་བཏང་བ་ཡིན་ན་གྲང་མོ་ཐུག་ཡོང་དུས་ཙང་ནས་དེ་ནས་སྤུ་ཚང་མ་ཡར་ཟིང་ཡོང་གི་འདུག་བ། དེ་དུས་ཙང་ནས་ཁོ་གཟུགས་ཅན་ཡིན་པའི་རྒྱུ་མཚན་རེད། གྲང་བའི་གི་སྟོབས་ཀྱི་སྒོ་ནས་ཁོ་ལ་འགྱུར་བ་སྐྱེ་ནུས་པ། ད་ཚ་བའི་སྟོབས་ཀྱི་སྒོ་ནས་ཚ་བ་ཅིག་ཐུག་ཡོང་དུས་ཙང་ནས་ཡང་རྔུལ་ནག་ཐོན་ཡོང་གི་འདུག་བ། ཁོ་གཟུགས་ཡིན་པའི་རྒྱུ་མཚན་རེད། དེ་ནང་བཞིན་ཤིང་སྡོང་དེ་ཚོ་ལ་གྲང་མོ་ཆགས་ཡོང་དུས་ཡལ་ག་མར་གོག་མདོག་སྐྱ་བོ་ཆགས་འགྲོ་གི་འདུག་ཅིག་དྲོན་པོ་ཆགས་ཡོང་དུས་ཙང་ནས་མདོག་ཡ་ཡག་པོ་ཆགས་མེ་ཏོག་འདྲ་བོ་བཞད་ཡོང་གི་འདུག་བ། ད་དེ་ཡིན་དུས་ཤིང་སྡོང་ལ་སོགས་པ་དེ་ཚོ་ཁོ་གཟུགས་ཡིན་པའི་རྒྱུ་མཚན་སྒོ་ནས་ཆགས་ཡོང་གི་ཡོད་རེད་བ། འོ། ཚ་བ་དང་། དེ་ནས་བཀྲེས་པ། ད་ཅིག་ཁ་ལག་ཟ་རྒྱུ་མེད་གྲོད་ཁོག་ལྟོགས་ཡོང་དུས་ཙང་ནས་གྲོད་ཁོག་ཚང་མ་ནང་ལ་ཕར་འཛུལ་འགྲོ་གི་འདུག་བ། ནང་ལ་ཕར་འཛུལ། ཡང་མཚམས་མཚམས་ཟ་རྒྱུ་མེད་ན་གྲོད་ཁོག་ཚུར་ཕྱི་ལོགས་ཐོན་ནས་དེ་འདྲ་མང་པོ་འདུག་བ། ད་ཡང་དེ། དེ་འདྲ་བརྩི་དགོས་ཀྱི་ཡིན་ན་རེད་བ། དེ་བྱེད་དུས་ཙང་ནས་བཀྲེས་པ་དང་། ད་བཀྲེས་ཡོང་དུས་ཙང་ནས་དེ་ནས་དཔེ་གཟུགས་པོ་དེ་ཚོ་མར་སྐྱོ་བོ་ཆགས། ནུས་པ་ཞེ་དྲག་མེད་པ་ཆགས། སྐད་ཆ་ཡིན་ན་ཞེ་དྲག་དོན་མི་ཐུབ་པ་དེ་འདྲ་ཆགས་ཡོང་གི། ཁོ་དེ་ཡིན་དུས་ཙང་ནས་དེ་ཚོ་གཟུགས་ཅན་ཡིན་པའི་རྒྱུ་མཚན་སྒོ་ནས་རེད། བཀྲེས་པས་ཀྱི་ཁོ་ལ་གནོད་ཡོང་གི་ཡོད་རེད་དེ། གནོད་པ་ཆགས་རུང་བ། བཀྲེས་པ་དང་། དེ་ནས་སྐོམ་པ། ད་ཁ་སྐོམ་ཡོང་དུས་ཙང་ནས་ཡང་འགྱུར་བ་ཅིག་ཐེབས་ཀྱི་རེད་བ། སྐོམ་པ། དེ་ནས་སྦྲང་བུ། ད་འབུ་སྦྲང་མ་དེ་ཚོ་གིས་གནོད་པ་བྱ་རུང་བ། ཤ་སྦྲང་དེ་ཚོ་གིས་ཡང་གནོད་པ་བྱ་རུང་བའི་དངོས་པོ། རླུང་གི་ཐོག་ནས་ཡང་གནོད་པ་བྱ་རུང་བ། ཉི་མའི་ཐོག་ནས་ཡང་གནོད་པ་བྱ་རུང་བ། སྡིག་སྦྲུལ་ཟེར་ན་ད་ཅིག་སྡིག་སྲིན་ལ་སོགས་པ་དང་སྦྲུལ་ལ་སོགས་པའི་གིས་གནོད་པ་བྱ་རུང་བ། ད་དེ་འདྲའི་གི་གང་ལྟར་ཅིག་རེག་ཐུག་བྱེད་ཡ་ཡོད་པའི་དངོས་པོ་ཚང་མ་དེ་ལ་རེག་པའི་གཟུགས་སུ་རུང་བ་ཟེར་ལབ་ཀྱི་ཡོད་རེད་གསུངས་པ། སྡིག་སྦྲུལ་གྱི་འདུས་ཏེ་རེག་པས་ནི་གཟུགས་སུ་རུང་བའོ། ད་དེ་ཚོ་མཚོན་པ་ཙམ་གྱིས་ད་དེ་ལས་ཕར་སོ་སོ་གི་རྣམ་དཔྱོད་སོང་ན་ཨོ་ད་འདི་གཟུགས་རེད་འདུག་རྒྱུ་མཚན་འདི་ཚོ་ཚང་འདུག་ཨ་བསམ་ཡ་འདྲ་བོ་ད་བསམ་བློ་བཏང་དགོས་རེད་བ། གཟུགས་སུ་རུང་བའོ། ད་དེ་ནས་གཉིས་པ་ཡུལ་བཅས་པའི་གཟུགས་སུ་རུང་བ་ཟེར་དེ་རེད་ད། ཡུལ་བཅས་པའི་གཟུགས་སུ་ཡོད་པ་གང་ཞེ་ན། གང་ཡུལ་ལ་གཟུགས་འདི་དང་འདིའོ། གཟུགས་འདི་ལྟ་བུ་དང་འདི་ལྟ་བུའོ་ཞེས་མཉམ་པར་བཞག་པའམ་མཉམ་པར་མ་བཞག་པའི་ཡིད་རྟོག་པ་དང་མཚུངས་པར་ལྡན་པས་བཀྲ་བར་འཛིན་པའོ། ད་དེ་རེད། ང་ཚོ་དཔེར་ན་ད་ཐང་ཅིག་ལག་པ་ཐུག་དེ་འདྲས་བྱས་མ་བསྡད་ན་ཡང་སོ་སོ་གི་བསམ་བློ་བཏང་ནས་ཅིག་བློ་ཡུལ་ལ་ཅིག་བཀོད་ཡོང་དུས་ཙང་ནས་དཔེ་གསལ་གསལ་ཏིང་ཏིང་བྱས་ནས་ཨོ་འདི་འདི་འདྲ་ཅིག་རེད་འདུག་བ། འདི་འདི་འདྲ་ཅིག་རེད་འདུག་བ་བསམ་ནས་ཚུར་གསལ་བོ་འཛིན་ཡག་ཡོད་པ། རྡོག་རྡོག་འདྲ་བོ་ཅིག་ཚུར་འཛིན་ཡག་ཡོད་པ་དེ་འདྲ་ཅིག་ལ་གཟུགས་སུ་ལབ་དགོས་རེད། འཛིན་སྟངས་ག་རེ་ཟེར་ན་གཟུགས་འདི་དང་འདིའོ། ཨོ་གཟུགས་འདི་གྲུ་བཞི་རེད་འདུག་འདི་ནར་ནར་རེད། འདི་ཆེན་པོ་རེད། འདི་ཆུང་ཆུང་རེད་ལ་སོགས་པ། དེ་ནས་གཟུགས་འདི་ལྟ་བུ་དང་འདི་ལྟ་བུའོ། འདིའི་བཟོ་ལྟ་དེ་འདི་འདྲ་ཞིག་འདུག་འདིའི་བཟོ་ལྟ་དེ་འདི་ལྟ་བུ་ཞིག་འདུག་ཟེར་ནས་བཟུང་རྒྱུ་ཡོད་པ་འདི་ལྟ་བུའོ་ཞེས། མཉམ་པར་བཞག་པ་ཟེར་འདི་མཉམ་བཞག་འདི། སྟོང་ཉིད་ཐོག་ལ་མཉམ་པར་བཞག་པའི་བློ་དེ་མ་རེད། འདི་མཉམ་བཞག་འདི་ང་ཚོ་འདི་ཡོད་པ་ཀེང་རུས་བསྒོམ་པའི་བློ་ལྟ་བུ། མི་སྡུག་པ་བསྒོམ་པའི་བློ་ལྟ་བུ། ད་མི་སྡུག་པ་བསྒོམ་པའི་བློ་དེ་གིས་ཀེང་རུས་དང་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་བསྒོམ་ཡོང་དུས་ཙང་ནས་ད་དེའི་བློ་ངོ་དེ་ལ་ས་ཆ་ཐམས་ཅད་ཀེང་རུས་ཀྱིས་གང་བ་སྣང་ཡོང་གི་ཡོད་རེད་བ། དེ་ལ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་གྱི་འདུག་བ། དེ་ཀེང་རུས་ཀྱི་གཟུགས་དེ་ལ། ཁོ་གཟུགས་རེད། བློ་ངོ་ལ་ཨོ་འདི་དང་འདི་ལྟ་བུ། འདི་མགོ་གི་རུས་པ་རེད། འདི་རྐང་པའི་རུས་པ་རེད་ཟེར་ན་ཁོ་བློ་ངོ་དེ་ལ་སྣང་བསྡད་ཡོད་རེད། མཉམ་པར་བཞག་པའི་གི་མཉམ་བཞག་སྒོམ་གྱི་བློ་ངོ་དེ་ན། དེ་ནི་དེ་ཚོ་ཡང་ཁོ་གཟུགས་ཁོངས་བཏང་ཆོག་གི་རེད་གསུང་གི་ཡོད་རེད། ཨ་ཡ། དེ་ནི་དེ་མ་ཡིན་པ་ང་རང་ཚོ་མཉམ་པར་མ་བཞག་པ་ད་ནམ་རྒྱུན། ཅིག་ནམ་རྒྱུན་ང་རང་ཚོ་ཁྱེར་བསྡད་ཡག་གི་ད་ཡིད་དེ་རེད། རྣམ་རྟོག་རྐྱང་རྐྱང་ག་འགྲོ་དེ་ཡིད་རྟོག་པ་ཟེར་གྱི་འདུག་བ་དེ། འོ་དེ་ཡིན་དུས་མཉམ་པར་མ་བཞག་པའི་ཡིད་རྟོག་པ་དང་། དེ་ནི་རྟོག་བཅས་ཀྱི་བློ་དེ་དང་མཚུངས་ལྡན་དུ་ཡོད་པའི་གི་བློ་དེ་ཚོ་གིས་དཔེ་གསལ་གསལ་ཏིང་ཏིང་བྱས་ནས་འཛིན་ཡག་ཡོད་པ་བཀྲ་བར་འཛིན་པ། འོ་ད་དེ་ཚོ་ལ་དེ་ནི་བཅས་པའི་གཟུགས་སུ་རུང་བ་ཤེས་དགོས་རེད་གསུངས་པ་རེད། ཨ་ཡ། ད་དེ་ཡིན་དུས་འདི་དང་འདིའོ་དེ་དང་དེའོ་སྙམ་ནས་ད་འདུ་ཤེས་ཀྱི་སྒོ་ནས་དེ་ནི་གཟུགས་ཀྱི་རྣམ་པ་ལ་ཕར་བརྟགས་ཤིང་དཔྱད་དུ་རུང་བ་ལྟ་བུ་དེ་འདྲ་ཅིག་ལ་དེ་ནི་བཅས་པའི་གཟུགས་སུ་རུང་བ་ཞེས་པ་ཡིན་པ་རེད་གསུངས་རེད། ད་དེ་ཡིན་དུས་ད་ལྟ་འདི་རེག་པས་གཟུགས་སུ་རུང་བ་དང་དཔྱད་པས་གཟུགས་སུ་རུང་བ་ཟེར་གཉིས་ཁྱད་ཆོས་གཉིས་ཚང་སོང་ཨ། དེ་ཡིན་དུས་དེའི་མཚན་ཉིད་གཉིས་པོ་དེ་ཁོ་མཚན་ཉིད་ཀྱི་ཆ་ཤས་མ་རེད། གཉིས་ཀ་ད་ཅི་ཞུ་བ་ནང་བཞིན་ཁོ་གཉིས་ཅིག་ད་ཅི་རིགས་པ་རེད། མ་གཏོགས་པའི་གཟུགས་ཡོད་ཚད་ཚང་མ་ལ་གཉིས་པོ་འདི་ད་ལྟ་འདི་དཔྱད་པས་གཟུགས་སུ་རུང་བ་དང་དེ་ནས་རེག་པས་གཟུགས་སུ་རུང་བ་ཟེར་ནས་དེ་གཉིས་པོ་དེ་ཡོད་པའི་ཁྱབ་པ་དེ་འདྲ་ཅིག་མེད་པ་ཡིན་པ་རེད། གང་ཡིན་ཟེར་ན། དཔེར་ན། དཔྱད་པས་གཟུགས་སུ་རུང་བ་ཟེར་ཡ་དེ་ད་གཟུགས་ཚང་མ་ལ་ཡོད་དགོས་ཀྱི་རེད་དེ། རེག་པས་གཟུགས་སུ་རུང་བ་ཟེར་ཡ་དེ་ཡུལ་ཚང་མ་ལ་ཡོད་མ་རེད། གཟུགས་ཚང་མ་ལ་རེག་པས་གཟུགས་སུ་རུང་བ་ཟེར་ཡ་དེ་ངེས་པ་ཡོད་མ་རེད། དཔེར་ན་ད་ལྟ་འདི་རེད་བ། ང་ཚོ་འདི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་སོགས་པ་ལྟ་བུ་ད་དེ་འདྲའི་གི་རིགས་ཁ་ཤས་ཅིག་ལ། དེ་ནས་དམིགས་བསལ་གྱི་ཕར་ཚུར་དེ་ནས་ཐུག་བསྡད་ཡག་གི་དངོས་པོ་འདྲ་བོ་དེ་འདྲའི་ཅིག་ཡང་ཡོང་གི་ཡོད་མ་རེད། དེ་ནང་བཞིན་དུ་དེ་ནས་འདོད་ཁམས་ཀྱི་ལྷ་ལ་སོགས་པ་ལྟ་བུ་དེ་ཚོ་ལ་གྲང་བ་དང་ཚ་བའི་གི་འདུས་ཏེ་རེག་པ་དེ་ཚོ་མེད་ཡོང་གི་ཡོད་རེད། དེ་བཞིན་དུ་གཟུགས་ཁམས་ཀྱི་དེ་ནས་ལྷ་དེ་ཚོ་ལ་དང་དེ་ནང་བཞིན་དུ་དེ་ནས་ཅིག་ད་ལྟ་འདི་ད་རེད། གཟུགས་ཁམས་ཀྱི་ལྷ་དང་དེ་ནང་བཞིན་དུ་དེ་ནས་ཏིང་ངེ་འཛིན་ལ་སྒོམ་ལ་མཉམ་པར་བཞག་བསྡད་མཁན་གྱི་གཟུགས་ལ་སོགས་པ་དེ་ཚོ་ལ་རེག་ཐུག་བྱས་ནས་ཁོ་ཐུག་བསྡད་ཡ་ཟེར་གལ་ཡོད་མ་རེད་བ། དཔེར་ན་ཀེང་རུས་སྒོམ་པའི་གང་ཟག་དེའི་ངོ་ལ་ཤར་བསྡད་ཡ་གི་ཀེང་རུས་འདྲ་བོ་ཅིག་ཡིན་ན་ཁོ་ཐུག་བསྡད་ཡ་དེ་འདྲ་གལ་ཡོད་མ་རེད་བ། ཅིག་ཅིག་ལ་རེག་ཐུག་དེ་འདྲ་མེད་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་དེ་རེད། དེ་ནང་བཞིན་དུ་བར་དོ་གི་སེམས་ཅན་གྱི་དེ་ནས་གཟུགས་འདྲ་བོ་ཅིག་ཡིན་ན་ཡང་དེ་ནས་གནོད་པ་བྱ་རུང་དེ་འདྲ་ཅིག་མེད་གསུངས་འདུག་ཁོ་ལས་ཀྱི་སྟོབས་ཀྱིས་ཁོ་ན་གྲུབ་གསུངས་འདུག་ཙང་ནས་གཅིག་གིས་གཅིག་ལ་དེ་ནས་མི་མཐོང་བ་ལྟ་བུ་དེ་འདྲ་གསུངས་འདུག་བ། འོ་དེ་ཡིན་དུས་ཙང་ནས་དེ་ནས་གཟུགས་ཡིན་ཚད་ཚང་མ་ལ་རེག་པས་གཟུགས་སུ་རུང་བ་ཟེར་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་ཡ་ད་དེ་བཤད་དགོས་རེད། འོ་དེ་འདྲ་ཅིག་ད་འདི་ནས་མ་དེ་ནས་ཚོར་བའི་གི་མཚན་ཉིད་གསུངས་པ་ད། ད་གཟུགས་ཀྱི་ཕུང་པོ་དེ་བྱས། ད་ཚོར་བ་གི་མཚན་ཉིད་དེ་ལ་དེ་ནས་སྤྱིར་བཏང་ནམ་རྒྱུན་ག་རེ་གསུངས་པ་ཟེར་ན། སིམ་གདུང་བར་མ་གསུམ་པོ་གང་རུང་མྱོང་བར་བྱེད་པའི་གི་དེ་ནས་རིགས་སུ་གནས་པ་ཟེར་ལབ་དགོས་རེད། སིམ་པ་ཟེར་དུས་ངོམས་པ། གདུང་བ་ཟེར་དུས་མ་ངོམས་པ་མི་དགའ་བ་ཚོར་བ། དེ་ནས་བར་མ་ད་དེ་གཉིས་གང་ཡང་མ་ཡིན་པའི་གི་ཚོར་བ། དེ་ཡིན་དུས་དེ་ཚོ་གསུམ་གང་རུང་གི་ངོ་བོ་ཉིད་དུ་གྱུར་པ་དེ་འདྲ་ཅིག་ལ་དེ་ནི་ཚོར་བ་ཟེར་ལབ་དགོས་རེད། དེ་བཞིན་དབུ་མ་འཇུག་པའི་རྩ་བའི་ནང་ག་རེ་གསུངས་རེད། ཚོར་བ་མྱོང་བའོ་གསུངས་ཡོད་པ། ཚོར་བ་མྱོང་བའོ་ཟེར་ཡ་ཚིག་དེ་གསུངས་རེད། དེ་ཡིན་དུས་མྱོང་བའི་གི་ངོ་བོ་ཉིད་དུ་གྱུར་བསྡད་པ་ཅིག་ལ་ཚོར་བ་ཟེར་ལབ་དགོས་རེད། འོ་ཡ། ཚོར་བའི་མཚན་ཉིད་ཅི་ཞེ་ན་མྱོང་བའི་མཚན་ཉིད་དེ། ད་མྱོང་བའི་ངོ་བོ་གང་གིས་ག་རེ་མྱོང་དགོས་རེད་ཟེར་ན། མྱོང་བྱ་དེ་ག་རེ་ཟེར་ན་རྣམ་སྨིན་མྱོང་དགོས་རེད་དེ། དགེ་བ་དང་མི་དགེ་བའི་ལས་རྣམས་ཀྱི་འབྲས་བུ་རྣམ་པར་སྨིན་པ་སོ་སོར་མྱོང་བའོ། སྤྱིར་བཏང་ཚོར་བ་ཡིན་ན་རྣམ་སྨིན་གྱི་འབྲས་བུ་ཡིན་པས་ཁྱབ་པ་མེད་དགོས་རེད་བ། ཟག་མེད་ཀྱི་ཚོར་བ་དེ་ཚོ་རྣམ་སྨིན་གྱི་ངོ་བོ་ཉིད་དུ་གྱུར་པ་གང་ཡང་མ་རེད། ད་ད་ལྟ་འདི་ནས་གཙོ་བོ་ཚོར་བའི་གི་གཙོ་བོ་འདྲ་བོ་དེ་ངོས་འཛིན་གནང་གི་ཡོད་ས་རེད། མྱོང་བའི་ངོ་བོ་གང་གིས་དགེ་བ་དང་མི་དགེ་བའི་ལས་རྣམས་ཀྱི་འབྲས་བུ་རྣམ་པར་སྨིན་པ་སོ་སོར་མྱོང་བའི་གི་བདག་ཉིད་ཅན་དེ་ལ་དེ་ནས་ད་ལྟ་འདི་ཚོར་བ་ཟེར་བཤད་པ་ཡིན་པ་རེད། ད་འདུ་ཤེས་ཟེར་ཡ་དེ་ག་རེ་ཟེར་ན། འདུ་ཤེས་ཀྱི་མཚན་ཉིད་ཅི་ཞེ་ན། ད་དེའི་ལན་དེ་ལ་འདུས་ཏེ་ཤེས་པར་བྱེད་པའི་མཚན་ཉིད་གསུངས་འདུག་བ། དོན་དག་དེ་ག་རེ་ཟེར་ན། དབུ་མ་འཇུག་པའི་ནང་ལ་འདུ་ཤེས་མཚན་མར་འཛིན་པའོ་གསུངས་རེད། དེ་བྱེད་དུས་ཙང་ནས་ཡུལ་དེ་དང་དེ་ཡི་དེ་ནི་མཚན་མ་དེ་རང་སྟོབས་ཀྱི་སྒོ་ནས་དེ་ནི་འཛིན་པར་བྱེད་པ་དེ་ལ་དེ་ནི་འདུ་ཤེས་ལབ་དགོས་རེད། དེ་བྱེད་དུས་ཚོར་བ་དང་དེ་འདུ་ཤེས་མཚན་ཉིད་དེ་ཚོ་ཚང་མ་ལ་རང་སྟོབས་དེ་སྦྱར་དགོས་ཡ་དཔེ་གལ་ཆེན་པོ་རེད། རང་སྟོབས་ཀྱིས་སིམ་གདུང་བར་མ་གང་རུང་མྱོང་བའི་ངོ་བོར་གནས་པ། རང་སྟོབས་ཀྱིས་ཟེར་མ་ལབ་པ་ཡིན་ན་ག་རེ་སྐྱོན་ཡོང་གི་རེད་ཟེར་ན། ཚོར་བ་དང་མཚུངས་ལྡན་དུ་ཡོད་པའི་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་དེ་ཚོར་བ་ཡིན་པ་ཆགས་འགྲོ་གི་རེད། དེ་གི་ག་ཟེར་ན་དེ་དང་ཚོར་བ་གཉིས་པོ་དེ་མཚུངས་པ་ལྔ་མཚུངས་ཡིན་དགོས་རེད་བ། བདེ་བ་མྱོང་དགོས་རེད་བ། སྡུག་བསྔལ་མྱོང་དགོས་རེད་བ། ཡིན་ན་ཡང་ཁོ་ཚོར་བ་རེད་པས་ཟེར་ན་ཚོར་བ་མ་རེད། ཡིད་ཀྱི་རྣམ་པར་ཤེས་པ་རེད་བ། དེ་ཡིན་དུས་ཙང་ནས་ཡིད་ཀྱི་རྣམ་པར་ཤེས་པ་དེ་གིས་སིམ་གདུང་བར་མ་གསུམ་མྱོང་བ་དེ་ག་རེ་ལ་རག་ལས་ཡོད་ཟེར་ན་གཞན་སྟོབས་ཀྱིས་མྱོང་དགོས་འགྲོ་གི་ཡོད་རེད། ཚོར་བའི་གི་སྟོབས་ཀྱི་སྒོ་ནས་ཡིད་ཀྱི་རྣམ་པར་ཤེས་པས་མྱོང་ཡོང་གི་ཡོད་རེད་བ། ད་རང་སྟོབས་ཀྱི་སྒོ་ནས་སིམ་པ་དང་བདེ་བ་དང་སྡུག་བསྔལ་ལ་སོགས་པ་མྱོང་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་དེ་ནི་ཚོར་བ་ཁོ་རང་ཆགས་རེད། དེ་ནང་བཞིན་འདུ་ཤེས་ཡང་དེ་ནང་བཞིན་རེད། དཔེར་ན་ཡུལ་ལ་མཚན་མར་འཛིན་པ་ཟེར་དུས་ཙང་ནས། ཡུལ་གྱི་མཚན་མའི་གི་རྣམ་པ་དེ་རང་སྟོབས་ཀྱི་སྒོ་ནས་འཛིན་པར་བྱེད་པ་དེ་ལ་འདུ་ཤེས་ཟེར་ལབ་དགོས་རེད། ཡང་གཞན་སྟོབས་ཀྱིས་གཙོ་སེམས་དེ་ཚོ་གང་ཡང་འཛིན་ཆོག་གི་རེད་བ། འོ་དེ་འདྲ་བྱས་ནས། དེ་ཡིན་དུས་དེ་ནི་འདུ་ཤེས་ཟེར་ཡ་དེ། མཚན་ཉིད་དེ་མཚན་མར་འཛིན་པ་དང་བཀྲ་བར་འཛིན་པའི་ངོ་བོ་གང་གིས། ཇི་ལྟར་མཐོང་བ་དང་། ཐོས་པ་དང་། བྱེ་བྲག་ཕྱེད་པ་དང་། རྣམ་པར་ཤེས་པའི་དོན་རྣམས་ལ་ཐ་སྙད་འདོགས་པའོ། རེད་ད། ད་ལྟ་འདི་ཐ་སྙད་ཚང་མ་བཏགས་བསྡད་མཁན་དེ་འདུ་ཤེས་འདི་རེད། འདི་ཕའོ། འདི་མའོ་ཟེར། ད་འདི་བུམ་པའོ། འདི་ཀ་བའོ། འདི་ཡག་པོའོ། འདི་སྡུག་པོའོ་ཟེར་ནས་ཚང་མ་ལ་དེ་ནས་ཅིག་རྣམ་གཞག་བྱེད་བསྡད་མཁན་འདྲ་བོ་དེ་དེ་ནི་འདུ་ཤེས་རེད་ཟེར་གི་རེད། དེ་བྱེད་དུས་ཙང་ནས་དེ་ནི་འདུ་ཤེས་ཀྱི་ངོ་བོ་གང་ཡིན་པ་དེ་ད་ལྟ་འདི་ད། མཚན་མའི་གི་དེ་ནི་རྣམ་པ། འོ་ད་མ་འདྲེས་པ་སོ་སོར་འཛིན་པར་བྱེད་པའི་དེ་ནི་བདག་ཉིད་ཅན་དེ་འདྲ་ཅིག་རེད་དེ་ཡོད་རེད། འོ་དེ་དེ་ཡིན་དུས་ད་དེ་ལ་ཚོར་བ་དེ་ལ་འདི་ཡོད་རེད་བ། ག་རེ་ཟེར། མིག་གི་རྣམ་ཤེས་དང་མཚུངས་ལྡན། རྣ་བའི་རྣམ་ཤེས་དང་མཚུངས་ལྡན་ལ་སོགས་པ་དེ་འདྲ་ཡོད་སོང་དུས་ཙང་ནས་ད་དེ་ལ་དགེ་བ་ད་ལྟ་འདི་བཤད་བསྡད་པ་ག་རེ་ཟེར། མཚན་མར་འཛིན་པ་དང་སྐྲག་པར་འཛིན་པའི་ངོ་བོ་གང་གིས་ཇི་ལྟར་མཐོང་བ་དང་། དཔེར་ན་མིག་ཤེས་ཀྱི་འཁོར་དུ་གྱུར་པའི་ཚོར་བ་གང་ཡིན་པ་དེ་གིས་ཇི་ལྟར་མཐོང་བའི་གི་ཡུལ་ལ་ཐ་སྙད་བཏགས་ཡོང་གི་ཡོད་རེད། རྣ་ཤེས་ཀྱི་འཁོར་དུ་གྱུར་པའི་ད་ལྟ་འདི་འདུ་ཤེས་དེ་གིས་ཐོས་པའི་གི་དོན་ལ་ཐ་སྙད་བཏགས་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་བྱེ་བྲག་ཕྱེད་པ་དང་རྣམ་པར་ཤེས་པའི་དོན་ལ་ཐ་དད་འདོད་ཟེར་དུས་ཙང་ནས་ད་ཡིད་ཀྱི་རྣམ་པར་ཤེས་པ་དང་འཁོར་དུ་ཡོད་པའི་གི་ཚོར་བ་གང་ཡིན་པ་དེ་གི་ཡུལ་གྱི་དེ་ནས་ཡུལ་སོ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 ་སྤུ་རིས་མ་འདྲེས་པ་ཕྱེ་འགྲོ་བ་ཡིན་པ་ནང་བཞིན་དུ་དེ་ནས་ད་ལྟ་འདི་འདུ་ཤེས་དེ་གི་ཡང་འོ་ད་བྱེ་བྲག་དེ་འདྲ་ཕྱེ་འགྲོ་གི་རེད་གསུངས་པ་རེད། དེ་བཞིན་དུ་ད་ལྟ་འདི་དྲི་དང་རོ་དང་འོ་ད་རེག་བྱ་འཛིན་པའི་གི་ཤེས་པ་དེ་ཚོ་གི་དེ་ནས་ཅིག་སོ་སོ་རང་རང་སོ་སོ་གི་ཡུལ་ག་རེ་ཡིན་ན་དེ་རྣམ་པར་ཤེས་པའི་དོན་རྣམས་ལ་ད་ཐ་སྙད་འདི་དང་འདི་འོ་ད་དྲོན་པོ་རེད། གྲང་མོ་རེད། ཚ་བོ་རེད་ཟེར་ཡ་ད་དེ་འདྲའི་གི་ཐ་སྙད་རྣམ་པ་སྣ་ཚོགས་པ་འདོགས་པར་བྱེད་མཁན་གྱི་བདག་ཉིད་དེ་ལ་དེ་འདུ་ཤེས་ཟེར་བཤད་དགོས་ཀྱི་ཡོད་གསུངས། ཐ་སྙད་འདོགས་པའོ། འོ་དེ་བྱས། ད་འདུ་བྱེད་རྣམས་ཀྱི་མཚན་ཉིད་ཅི་ཞེ་ན་གསུངས་རེད། ད་འདུ་བྱེད་ཟེར་ཡ་འདི་ཕྱོགས་གཅིག་ནས་བསམ་བློ་བཏང་ན་འདུ་བྱེད་ཟེར་དེ་དཔེ་ཁྱབ་ཆེན་པོ་རེད། འདུ་བྱེད་ཟེར་དུས་ཙང་ནས་རྒྱུ་དང་རྐྱེན་འདུས་ཤིང་བྱས་པ་ལ་བརྟེན་ནས་བྱུང་བའི་གི་དངོས་པོ་ཐམས་ཅད་ལ་འདུ་བྱེད་ཟེར་ལབ་ཀྱི་རེད། སྤྱིར་བཏང་། དེ་ཡིན་ན་འདུ་བྱེད་ཆོས་ཐམས་ཅད་འདུ་བྱེད་རེད། འདུ་བྱེད་ཕུང་པོ། ཡིན་ན་ཡང་ཚུར་བྱེ་བྲག་ཏུ་ཕྱེ་ཡོང་དུས་ཙང་ནས་འདུ་བྱེད་ཀྱི་ཕུང་པོ་ལྔ་ཟུར་ཕྱེ་ནས་འདུ་བྱེད་བྱེ་བྲག་ཏུ་བཤད་ཡོང་དུས་ཙང་ནས་འདུ་བྱེད་ཕུང་པོ་ཟེར་དེ་ག་རེ་ཟེར་ན། མཛོད་ནང་གསུངས་ཡོད་པ། འདུ་བྱེད་ཕུང་པོ་བཞི་ལས་གཞན་གསུངས་ཡོད་པ། ཕུང་པོ་བཞི་ལས་གཞན་དུ་གྱུར་པའི་འདུ་བྱེད་སུ་དམིགས་པ་ཟེར་ལབ་དགོས་རེད། གཟུགས་ཕུང་། ཚོར་ཕུང་། འདུ་ཤེས་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། དེ་འདྲའི་གི་ཕུང་པོ་བཞི་པོ་དེ་ལས་གཞན་དུ་གྱུར་པའི་འདུ་བྱེད་སུ་དམིགས་པ། འདུ་བྱེད་ཡིན་ཏན་ཏན། དེ་ལ་འདུ་བྱེད་ཀྱི་ཕུང་པོ་ཟེར་ན་གསུངས་པ་རེད་ཟེར་ཡོད་ཟེར་དགོས་རེད། ད་ཡིན་ན་ཡང་དེ་འདྲའི་གི་འདུ་བྱེད་ཀྱི་ཕུང་པོ་དེ་ལ་ནང་ཚན་སྒོ་ནས་མར་དབྱེ་ཡོང་དུས་ཙང་ནས། དེ་ནས་མཚུངས་ལྡན་ཡིན་པའི་གི་འདུ་བྱེད་སྡེ་ཚན་གཅིག་དེ་ནས་ལྡན་པ་མ་ཡིན་པའི་འདུ་བྱེད་ཟེར་ནས་མཛོད་ནས་གཉིས་བཤད་ཡོད་པ། མཚུངས་ལྡན་འདུ་བྱེད་དང་ལྡན་མིན་འདུ་བྱེད་ཟེར་ཡ་གཅིག་ད་ལྡན་མིན་འདུ་བྱེད་དེ་ལ་ག་ཚོད་བརྩི་ཡོད་རེད་གོ། 14་བརྩི་རེད་བ། ཐོབ་དང་མ་ཐོབ་སྐལ་མཉམ་དང་། འདུ་ཤེས་མེད་སྙོམས་འཇུག་པ་དང་རེད་བ། འོ་དེ་བྱེད་དུས་ཙང་ནས་ཐོབ་པ་དང་མ་ཐོབ་པ་དང་སྐལ་མཉམ་དང་། དེ་ནས་ག་རེ་ཟེར་དགོས་རེད། འདུ་ཤེས་མེད་པ་བ་དང་འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་པའི་སྙོམས་འཇུག་དང་ཟེར། ད་དེ་འདྲ་དེ་འདྲ་བྱས་ནས་ཕར་ཚུར་མིང་གི་ཚོགས་ལ་སོགས་པ་ཡིན་ཟེར་དུས་མིང་ཚིག་ཡི་གེ་འོ་ད་དེ་འདྲ་བྱས་ནས་གང་ལྟར་14་ཙམ་གྱི་རྩིས་བཞག་ཡོད་རེད་བ། ད་དེ་ཚོ་ཚང་མ་ལ་ལྡན་མིན་འདུ་བྱེད་ཟེར་གྱི་ཡོད་རེད། ད་ད་ལྟ་འདི་ནས་མངོན་པ་ཀུན་བཏུས་སྐབས་སུ་འདུ་བྱེད་ཀྱི་ཕུང་པོ་ཟེར་དུས་གཙོ་བོ་དེ་ག་རེ་ལ་ངོས་འཛིན་གནང་གི་ཡོད་རེད་ཟེར་ན། ད་ལྟ་མཚུངས་ལྡན་འདུ་བྱེད་དེ་ལ། མཚུངས་ལྡན་འདུ་བྱེད་དེ་ལ་གཙོ་བོ་ངོས་འཛིན་གནང་ཡོང་གི་ཡོད། ད་གཙོ་བོ་བཤད་ཡོང་གི་ཡོད་རེད། འདུ་བྱེད་རྣམས་ཀྱི་མཚན་ཉིད་ཅི་ཞེ་ན། མངོན་པར་འདུ་བྱེད་པའི་མཚན་ཉིད་དེ། ད་ལས་མངོན་པར་འདུ་བྱེད་པའི་བདག་ཉིད་རེད། སེམས་ཀྱིས་མངོན་པར་འདུ་བྱེད་པའི་ངོ་བོ་གང་གིས་དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པ་དང་གནས་སྐབས་སྣ་ཚོགས་རྣམས་སུ་སེམས་འཇུག་པར་བྱེད་པ་དང་རྣམ་པར་ཤེས་པ་ཡུལ་ལ་གཡོ་བར་བྱེད་པའི་བདག་ཉིད་ཅན་གྱི་དེ་ནི་འདུ་བྱེད་ཀྱི་ཕུང་པོ་ཟེར་ལབ་དགོས་རེད་གསུངས་རེད་ད། རྣམ་ཤེས་ཡུལ་ལ་གཡོ་བར་བྱེད་མཁན། ང་ཚོ་དཔེར་ན། ཅིག་མིག་གི་རྣམ་ཤེས་དང་རྣ་བའི་རྣམ་ཤེས་དེ་ཚོ་ང་ཚོ་ངོས་འཛིན་ཡ་དཔེ་ལས་སླ་བོ་འདུག་བ། རྣ་བའི་རྣམ་ཤེས་ཚོ་སྒྲ་གོ་མཁན་དེ། མིག་བཙུམ་ན་ཡང་སྒྲ་གོ་གི་འདུག་བ། རེད་བ། དེ་ནང་བཞིན་དུ་སྣ་བུག་བཀག་ན་ཡང་སྒྲ་གོ་གི་འདུག་བ། དེ་ཡིན་དུས་ཁོ་རྣམ་ཤེས་ངོས་འཛིན་བྱེད་ལས་སླ་གི་འདུག་བ། སེམས་བྱུང་རིགས་དེ་ཚོ་ངོས་འཛིན་བྱེད་དཔེ་དཀའ་ལས་ཁག་པོ་རེད། ང་ཚོ་རྣམ་པར་ཤེས་པ་གཅིག་སྐྱེ་ཡོང་དུས་ཙམ་ཉུང་མཐའ་ལ་སེམས་བྱུང་20་རྩ་གྲངས་ཅིག་མཉམ་དུ་སྐྱེ་འགྲོ་གི་རེད་བ། རེད་བ། དཔེར་ན་མཛོད་ཀྱི་སྐབས་འདྲ་ཅིག་ན་སེམས་ཀྱི་ས་མང་བ་10་ངེས་པར་དུ་ཡོད་དགོས་རེད་ད། རྣམ་ཤེས་གཅིག་སྐྱེས་ཚར་ན་སེམས་ཀྱི་ས་མང་བ་10་ཡོད་དགོས་རེད་བ། ཚོར་དང་སེམས་པ་འདུ་བྱེད་དང་། དོན་དུ་རུ་དྲན། ཏིང་ངེ་འཛིན་སེམས་ཐམས་ཅད་ལའོ་གསུངས་པ་རེད། དེ་ཡིན་དུས་ཙང་ནས་སེམས་བྱུང་མང་པོ་སྐྱེས་བསྡད་ཡོད་དེ་ནི་ང་ཚོ་ངེས་ཀྱི་ཡོད་མ་རེད་བ། ད་དེ་ན་འདི་ནས་དཔེར་ན་འདུ་བྱེད་ཟེར་ཡ་དེ་ག་ཟེར་ན། དེ་ནས་རྣམ་པར་ཤེས་པ་དེ་ཚོ་ཡུལ་ལ་ཕར་གཡོ་བར་བྱེད་མཁན་གྱི་ལས་ཀ་བྱེད་བསྡད་མཁན་དེ་ལ་དེ་ནི་འདུ་བྱེད་ཟེར་ལབ་ཀྱི་ཡོད་རེད། དེ་སོང་སེམས་ཀྱིས་མངོན་པར་འདུ་བྱེད་པའི་ངོ་བོ་གང་གིས་དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པ་དང་གནས་སྐབས་སྣ་ཚོགས་སུ་དེ་ནི་སེམས་འཇུག་པར་བྱེད་པ། སེམས་བྱུང་སེམས་པ་ཡུལ་ལ་འཇུག་པར་བྱེད་པའི་བདག་ཉིད་ཅན་ཅིག་ལ་དེ་ནི་འདུ་བྱེད་ཟེར་བཤད་དགོས་རེད། རྣམ་པར་འཇུག་པར་བྱེད་པའོ། དེ་ནས་རྣམ་པར་ཤེས་པའི་མཚན་ཉིད་ནི་གསུངས། ད་རྣམ་པར་ཤེས་པ་ཟེར་ཡ་དེ་ཡུལ་ལ་སོ་སོ་རྣམ་རིག་པ་རྣམ་པར་ཤེས་པའོ་གསུངས་ཡོད་བ། སྤྱིར་བཏང་དབུ་མ་འཇུག་པའི་ནང་ལ། ད་ལྟ་ང་ཚོ་རྣམ་ཤེས་ཀྱི་མཚན་ཉིད་དེ་ག་རེ་བཤད་དགོས་རེད་ཟེར་ན། ཡུལ་གྱི་ངོ་བོ་རང་སྟོབས་ཀྱིས་རིག་པར་བྱེད་པ། ད་དེ་འདྲ་ཅིག་བཞག་ན་ཁྱབ་ཆུང་འགྲོ་མེད་འགྲོ། ཀུན་གཞི་རྣམ་ཤེས་ལ་ག་འདྲ་ཁྱབ་ཡོད་ན་རེད་བ། བསམ་བློ་བཏང་དང་ད་ནམ་རྒྱུན་དེ་འདྲ་ཅིག་བཞག་ཡོད་རེད་བ། གཙོ་སེམས་མཚན་ཉིད་དེ་ལ། ད་ལྟ་རྣམ་པར་ཤེས་པ་ཟེར་དེ་གཙོ་སེམས་དེ་ཡིན་དགོས་རེད་བ། སེམས་བྱུང་དེ་ཚོ་འདུ་བྱེད་ནང་འདུ་འགྲོ་གི་རེད། དེ་བྱེད་དུས་ཙང་ནས་ད། ཡུལ་གྱི་ངོ་བོ་རང་སྟོབས་ཀྱིས་རིག་པར་བྱེད་པ་ཟེར་གསུངས་དུས་ཙང་ནས་ཀུན་གཞི་རྣམ་ཤེས་ལ་ཡུལ་གྱི་ངོ་བོ་ག་རེ་ཡོད་ན་ཀུན་གཞིའི་ཡུལ་ག་རེ། ཡུལ་ཡོད་རེད་ཡོད་མ་རེད། ད་ད་ལྟ་མདོ་བྱེ་བྲག་སྨྲ་བའི་ལུགས་འདྲ་བོ་བྱས་ནས་ དང་མདོ་སྡེ་པའི་ལུགས་འདྲ་བོ་བྱས་ན་བཤད་ན་དེའི་མཚན་ཉིད་དེ་དཔེ་སྟབས་བདེ་བོ་རེད། ཡིན་ན་ཡང་མངོན་པ་ཀུན་བཏུས་ཀྱི་ལུགས་ནང་བཞིན་བྱས་ན་དེའི་མཚན་ཉིད་དེ་ཏོག་ཙམ་ཁྱབ་ཆུང་འགྲོ་གི་མིན་འགྲོ་བསམ་བསམ་ཡོད་རེད། གང་ཟེར་ན་ཀུན་གཞི་རྣམ་ཤེས་ལ་ཡུལ་ལ་གཡོ་མཁན་གྱི་ཤེས་པ་དེ་མ་རེད་བ། ད་དེ་བྱེད་དུས་ཙང་ནས། དཔེར་ན། འདི་འདྲ་བོ་ཅིག་བཤད་དགོས་ཀྱི་རེད། ཡུལ་གྱི་ངོ་བོ་རང་སྟོབས་ཀྱིས་རིག་པར་བྱེད་པའམ། དེ་ནས་བག་ཆགས་རྣམ་པ་སྣ་ཚོགས་པ་འཇོག་གཞི་ཉིད་དུ་གྱུར་པའི་གསལ་རིག་གང་རུང་གིས་བསྡུས་པ། འདི་སོང་། བག་ཆགས་སྣ་ཚོགས་འཇོག་གཞི་ཉིད་དུ་གྱུར་པའི་གསལ་རིག་གང་རུང་གིས་བསྡུས་པ་དེ་ད་རྣམ་པར་ཤེས་པ། དེ་ཡིན་དུས་ཙང་ནས་དེ་འདྲའི་གི་རྣམ་པར་ཤེས་པའི་ཕུང་པོ། རྣམ་པར་ཤེས་པར་བྱེད་པའི་ད་འདི་ནི་གཙོ་བོ་ག་རེ་ཟེར་ན་ད་ལྟ་འདི་སྒོ་ལྔའི་རྣམ་ཤེས་ལ་སོགས་པ་གཙོ་བོ་གསུངས་ཡོང་འདུག་རྣམ་པར་ཤེས་པའི་མཚན་ཉིད་ཀྱི་རྣམ་པར་ཤེས་པར་བྱེད་པའི་མཚན་ཉིད་དེ། རྣམ་པར་ཤེས་པར་བྱེད་པའི་ངོ་བོ་གང་གིས་གཟུགས་རྣམས་ཀྱང་རྣམ་པར་ཤེས་པ་དང་སྒྲ་རྣམས་དང་དྲི་དང་རོ་དང་རེག་བྱ་དང་ཆོས་རྣམས་ཀྱང་དེ་ནི་རྣམ་པར་ཤེས་པར་བྱེད་པའི་བདག་ཉིད་ཅན་གཅིག་ལ་དེ་ནི་རྣམ་པར་ཤེས་པ་དུ་ཤེས་དགོས་རེད། འོ་ད་དེ་ཡན་ཆད་དེ་གི་ཕུང་པོ་ལྔ་པོ་དེ་གི་ད་མཚན་ཉིད་སོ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 ་བྱས་ན་ད་གསུངས་བཞག་པ་དེ་འདྲ་གཅིག་ཡིན་ས་རེད། འོ་དེ་ན་བཞག་ན།